ལྟ་བའི་ཤན་འབྱེད་བཤད་པ་ལ་རྩ་བའི་ས་བཅད་གསུམ། རྩོམ་པ་དང་འབྲེལ་བ། ཀླད་ཀྱི་དོན། བརྩམ་པར་བྱ་བ། གཞུང་གི་དོན། བརྩམ་པ་མཐར་ཕྱིན། མཇུག་གི་དོན་དང་ས་བཅད་གསུམ་ཡོད་པའི་ནང་ནས། གཉིས་པ་བརྩམ་པར་བྱ་བ་གཞུང་དོན་བཤད་པ་ལ། རྟག་མཐའ་ལ་དབུ་མར་འཇུག་པའི་ལུགས་དགག་པ། ཆད་མཐའ་ལ་དབུ་མར་འཇུག་པའི་ལུགས་དགག་པ། མཐའ་བྲལ་ལ་དབུ་མར་སྨྲ་བའི་ལུགས་སྒྲུབ་པ་གསུམ་ཡོད་པའི་ནང་ནས། དང་པོ་གོང་དུ་སོང་ལ། གཉིས་པ་ཆད་མཐའ་ལ་དབུ་མར་འཇུག་པ་དགག་པ་བཤད་པ་ལ་རྩ་བའི་ས་བཅད་གསུམ། དོན་དམ་སྟོང་ཉིད་ཀྱི་རྣམ་གཞག་ལ་མི་འཐད་པར་བསྟན་པ། ཀུན་རྫོབ་སྣང་བའི་རྣམ་གཞག་ལ་མི་འཐད་པར་བསྟན་པ། དེ་དག་གི་འཕྲོས་དོན་ལ་མི་འཐད་པར་བསྟན་པ་དང་ས་བཅད་གསུམ་ཡོད་པའི་ནང་ནས། ས་བཅད་གསུམ་པ་དེ་དག་གི་འཕྲོས་དོན་ལ་མི་འཐད་པར་བསྟན་པའི་སྐབས། དེ་ལ་སྒྲིབ་གཉིས་ཀྱི་ངོས་འཛིན་ལ་མི་འཐད་པར་བསྟན་པ། བདག་གཉིས་ཀྱི་ངོས་འཛིན་ལ་མི་འཐད་པར་བསྟན་པ། ཐེག་པ་ཆེ་ཆུང་སྤངས་རྟོགས་ཀྱི་ཁྱད་པར་ལ་མི་མཐུན་པར་བསྟན་པ་ལ་སོགས་པ་མང་དུ་ཡོད་པའི་ནང་ནས། དང་པོ་གོང་དུ་སོང་ནས་གཉིས། དང་པོ་གཉིས་གོང་དུ་སོང་ནས་གསུམ་པ། ཐེག་པ་ཆེ་ཆུང་སྤངས་རྟོགས་ཀྱི་ཁྱད་པར་ལ་མི་འཐད་པར་བསྟན་པ་བཤད་པའི་སྐབས་སུ། མངོན་རྟོགས་རྒྱན་ནས་ས་དགུ་དང་སྒོམ་སྤང་དགུ་སྤང་གཉེན་དུ་སྦྱར་བ་དེ་ཁས་མི་ལེན་པ་འདི་ཟེར་དུས། འཇུག་ཊིཀ་དགོངས་པ་རབ་གསལ་གྱི་སྐབས་སུ། མངོན་རྟོགས་རྒྱན་ལས་ས་དགུ་དང་སྒོམ་སྤང་ཤེས་སྒྲིབ་དགུ། དེ་ནས་སྤང་བྱ་དང་གཉེན་པོར་བྱེད་པ། དཔེར་ན། ཁམས་གསུམ་ས་དགུ་ཟེར་བྱུང་བ། འདོད་པ་ལ་གཅིག་བྱས། གཟུགས་ཁམས་ལ་བཞི། གཟུགས་མེད་ལ་བཞི་བྱས་ནས། ཁམས་གསུམ་ས་དགུ་བྱུང་བ། ས་དགུ་གི། ས་དགུ་པོ་རེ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 ་ལ་ཡང་སྒོམ་སྤང་དགུ་དགུ་ཡོད་རེད། སྒོམ་སྤང་དགུ་དགུ་བྱུང་བ་རེད། སྒོམ་སྤང་དགུ་དགུ་དེ་ནང་ནས་ཆེན་པོའི་ཆེན་པོ་དེ། དེ་ནས་ད་འདིར་མངོན་རྟོགས་རྒྱན་ལས་ས་དགུ་དང་སྒོམ་སྤང་ཤེས་སྒྲིབ་དགུ་ཟེར་བའི་སྐབས་སུ་ས་དགུ་དེ་དེ་རེད། ས་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ་བདུན་པ་བརྒྱད་པ་དགུ་པ་10་པ་ཟེར་རེད། སྒོམ་སྤང་ཤེས་སྒྲིབ་དགུ་ཟེར་ཏེ། དེ་ནས་གཟུགས་ཁམས་འདོད་ཁམས་ལ་ས་གཅིག་བརྩིས། གཟུགས་ཁམས་ལ་ས་བཞི་བརྩིས། གཟུགས་མེད་ལ་ས་བཞི་བརྩིས་པའི་ཁམས་གསུམ་ས་དགུ་ཟེར་བ་རེད། ཁམས་གསུམ་ས་དགུ་པོ་རེ་རེ་ལ་ཡང་སྒོམ་སྤང་ཤེས་སྒྲིབ་སྐོར་དགུ་དགུ་ཡོད་པ་ཡིན་དུས། དགུ་ཀར་གྱི་ཆེན་པོའི་ཆེན་པོ་དགུ་དེ་ས་གཉིས་པའི་བར་ཆད་མེད་ལམ་གྱིས་ཅིག་ཅར་དུ་སྤོང་། དགུ་ཀར་གྱི་དེ་ནས་ཆེན་པོའི་འབྲིང་དེ་གསུམ་པ། ཆེན་པོའི་ཆུང་ངུ་དེ་བཞི་པ། འབྲིང་གི་ཆེན་པོ་དེ་དེ་ནས་ལྔ་པ། འབྲིང་གི་འབྲིང་དེ་དེ་ནས་དྲུག་པ། འབྲིང་གི་ཆུང་ངུ་དེ་བདུན་པ། དེ་ནས་ཆུང་ངུའི་ཆེན་པོ་དེ་བརྒྱད་པ། ཆུང་ངུའི་ཆུང་ངུ་དེ། ཆུང་ངུའི་འབྲིང་དེ་དགུ་པ། ཆུང་ངུའི་ཆུང་ངུ་དེ་ས་10་པ་ཟེར་དུས། མདོར་ན་དེ་ནས་དེའི་སྐབས་སུ་ས་གཉིས་པ་ནས་བཟུང་ནས་10་པའི་བར་དུ་གཉེན་པོ་ལ་བཞག་བར་ཆད་མེད་ལམ་དུ་གཉེན་པོ་ལ་བཞག་དེ་ནས་སྒོམ་སྤང་ཤེས་སྒྲིབ་སྐོར་དགུ་པོ་དེ་སྤང་བྱ་ལ་བཞག་པ་རེད། བྱས་ཙང་ས་དགུ་དང་སྒོམ་སྤང་ཤེས་སྒྲིབ་དགུ་སྤང་གཉེན་དུ་སྦྱར་བ་རེད། མདོར་ན་མངོན་རྟོགས་རྒྱན་ནང་ན་ས་དགུ་ལ་ནི་ཆེན་པོ་ཡི། ཆེན་པོ་ལ་སོགས་དྲི་མ་ཡི། གཉེན་པོ་ཆུང་ངུའི་ཆུང་ངུ་ལ། སོགས་པའི་ལམ་ནི་དག་པ་ཡིན། ཞེས་པའི་སྐབས་སུ། ཐེག་ཆེན་སྒོམ་སྤང་ཟེར་ན་ཤེས་སྒྲིབ་སྒོམ་སྤང་ལ་ཟེར་གྱི་རེད། ད་དེ་ལ་དེ་ནས་ཆེན་པོའི་ཆེན་པོ་ལ་སོགས་པ་རྣམ་པ་དགུ་རུ་དབྱེ། དེ་ས་གཉིས་པའི་བར་ཆད་མེད་ལམ་ནས་བཟུང་ནས་10་པའི་བར་ཆད་མེད་ལམ་གྱི་བར་གྱི་རིམ་པ་ཞིག་ཏུ་སྤོང་གི་ཡོད་རེད། དེ་ཡང་དཔེར་ན། སྒོམ་སྤང་གཉེན་པོའི་ཚོགས་སྒྲུབ་དང་། དེ་ནས་མར་སྒོམ་ལམ་གཉེན་པོའི་ཚོགས་སྒྲུབ་དང་སྒོམ་ལམ་རྩད་གཅོད་ཀྱི་སྐབས་སུ་བཤད་པ་ལྟར། སྒོམ་སྤང་གཟུང་འཛིན་རྣམ་རྟོག་བཞི་ཡོད་པ་དེ་ལ་རྒྱས་པར་ཕྱེ་བཤད་པ་ཡིན་ན། འདོད་ཁམས་ནས་བཟུང་ནས་སྲིད་རྩེའི་བར་ཁམས་གསུམ་ས་དགུ་པོ་རེ་རེས་བསྡུས་པའི་སྒོམ་སྤང་ཤེས་སྒྲིབ་སྐོར་དགུ་དགུ་ཡོད་རེད། དེ་ནས་གཟུགས་ཁམས་དཔེར་ན་འདོད་ཁམས་ལ་ཡང་ད་དེ་ནས་ཆེན་པོ་སྐོར་གསུམ། འབྲིང་སྐོར་གསུམ། ཆུང་ངུ་སྐོར་གསུམ། གཟུགས་ཁམས་ལ་བཞི་ཡོད་པ་ཡིན་དུས། དེ་ཡང་དང་པོ་ལ་སྐོར་དགུ། གཉིས་པ་ལ་སྐོར་དགུ། གསུམ་པ་ལ་སྐོར་དགུ། བཞི་པ་ལ་སྐོར་དགུ། གཟུགས་མེད་ལ་བཞི་ཡོད་པ་ཡིན་དུས་ས་བཞི། དང་པོ་ལ་ཡང་སྐོར་དགུ། གཉིས་པ་ལ་ཡང་སྐོར་དགུ། གསུམ་པ་ལ་ཡང་སྐོར་དགུ། བཞི་པ་ལ་ཡང་སྐོར་དགུ་ཡོད། བྱས་ཙང་འདོད་པ་ནས་བཟུང་ནས་སྲིད་རྩེའི་བར་གྱི། དེ་ནས་སྒོམ་སྤང་སྐོར་དགུ་པོ་རེ་རེས་བསྡུས་པའི། ད་སྲིད་རྩེ་ནས་འདོད་པ་ནས་བཟུང་སྲིད་རྩེའི་བར་དུ་ཁམས་གསུམ་ས་དགུ་པོ་རེ་རེས་བསྡུས་པའི་སྒོམ་སྤང་སྐོར་དགུ་ཡོད་རེད། སྐོར་དགུ་ཡོད་རེད་བ། སྐོར་དགུ་དགུ་དགུ་ཡོད་རེད། བྱས་ཙང་དེ་ཚོ་རྒྱས་ཤིང་རྒྱས་པར་བྱས་ན་ཆེན་པོའི་ཆེན་པོ། ཆེན་པོའི་འབྲིང་། ཆེན་པོའི་ཆུང་ངུ། འབྲིང་གི་འབྲིང་། འབྲིང་གི་ཆེན་པོ། འབྲིང་གི་ཆུང་ངུ། ཆུང་ངུའི་ཆེན་པོ། ཆུང་ངུའི་འབྲིང་། ཆུང་ངུའི་ཆུང་ངུ་ཟེར་ནས་ཡོད་རེད་བ། ད་དེ་ཡིན་དུས་གང་ལ་དེ་ནི་སྒོམ་སྤང་སྐོར་དགུ་ཡོད་རེད། དཔེར་ན་ཆེན་པོའི་ཆེན་པོ་དེ་འདྲའི་དེ་ནི་དགུ་ཡོད་རེད། ཆེན་པོའི་འབྲིང་དེ་འདྲའི་དགུ་ཡོད་རེད། དེ་ནི་ཆེན་པོའི་ཆུང་ངུ་དེ་འདྲའི་དགུ་ཡོད་རེད། ད་དེ་ས་དགུ། ཁམས་གསུམ་ས་དགུ་ལ་སྦྱར་འགྲོ་དུས། ད་ནང་བཞིན་ཁམས་གསུམ་ས་དགུ་ལ་སྦྱར་འགྲོ་དུས། འབྲིང་གི་ཆེན་པོ་ཡང་དགུ། འབྲིང་གི་འབྲིང་ཡང་དགུ། འབྲིང་གི་ཆུང་ངུ་ཡང་དགུ་ཡོད་རེད། ད་ནང་བཞིན་ཁམས་གསུམ་ས་དགུ་ལ་སྦྱར་འགྲོ་དུས། ཆུང་ངུའི་ཆེན་པོ་ཡང་དེ་ནི་དགུ། ཆུང་ངུའི་འབྲིང་ཡང་དགུ། ཆུང་ངུའི་ཆུང་ངུ་ཡང་དགུ་ཡོད་རེད། དེ་འདྲའི་བྱེད་དུས་དེ་ནི་ཆེན་པོའི་ཆེན་པོ་དགུ་དེ་ས་གཉིས་པའི་བར་ཆད་མེད་ལམ་གྱིས་ཅིག་ཅར་དུ་སྤོང་འགྲོ་གི་ཡོད་རེད། ད་ཁམས་གསུམ་ས་དགུ་གི་སྒོམ་སྤང་ཆེན་པོའི་ཆེན་པོ་དགུ་དེ་ས་གཉིས་པའི་བར་ཆད་མེད་ལམ་གྱིས་ཅིག་ཅར་དུ་སྤོང་། ཨ་ནི་དེ་ནང་བཞིན་དེ་ནི་ཆེན་པོའི་འབྲིང་དེ་ས་གསུམ་པའི་བར་ཆད་མེད་ལམ་གྱིས་ཅིག་ཅར་དུ་སྤོང་། དེ་ནས་ཆེན་པོའི་ཆུང་ངུ་སྐོར་དགུ་དེ་ས་གསུམ་པའི་བར་ཆད་མེད་ལམ་གྱིས་ཅིག་ཅར་དུ་སྤོང་བ་ནས་བཟུང་ནས་ཐ་མ་དེ་ནི་ཆུང་ངུའི་ཆེན་པོ་དགུ་བྱུང་བ་རེད་བ། དགུ་བྱུང་བ་རེད། འདི་དེ་ནི་ད་ག་སོ་རེད། ས་བརྒྱད་པའི་བར་ཆད་མེད་ལམ་གྱིས་ཅིག་ཅར་དུ་སྤོང་། ཆུང་ངུའི་འབྲིང་དགུ་པོ་དེ་ས་དགུ་པའི་བར་ཆད་མེད་ལམ་གྱིས་ཅིག་ཅར་དུ་སྤོང་། སྒོམ་སྤང་ཆུང་ངུའི་ཆུང་ངུ་དགུ་བྱུང་བ་རེད། ཁམས་གསུམ་ས་དགུ་ལ་ཨ་ནི་སྒོམ་སྤང་ཆུང་ངུའི་ཆུང་ངུ་དགུ་ཡོད་རེད། འདི་ས་10པའི་བར་ཆད་མེད་ལམ་གྱིས་ཅིག་ཅར་སྤོང་དགོས་རེད། ད་འདི་འདྲ་ཅིག་མངོན་རྟོགས་རྒྱན་ལས་མངོན་སུམ་དུ་བཤད་པ་རེད། རྩ་བ་དང་འགྲེལ་པ་གཉིས་ཀ་ནང་ན། རྩ་བ་ལ་ས་དགུ་ལ་ནི་ཆེན་པོ་ཡི། ཆེན་པོ་ལ་སོགས་དྲི་མ་ཡི། གཉེན་པོའི་ཆུང་ངུ་ཆུང་ངུ་ལ། སོགས་པའི་ལམ་ནི་དག་པ་ཡིན་ཟེར་རྒྱུ་དང་། འགྲེལ་པའི་ནང་དུ་ཡང་དེ་ནང་བཞིན་གསུངས་པ་རེད། ད་འདི་འགྲེལ་པའི་ནང་ལ་ཡང་དེ་ནང་བཞིན་སྤང་བྱ་དགུ་ལ་གཉེན་པོ་དགུ་སྦྱར་བ་བཤད་པ་རེད། ད་འདི་ཁས་མི་ལེན་པ་དེ་འདི་འཇུག་འགྲེལ་དགོངས་པ་རེ་སྐབས་སུ་དྲང་དོན་ཡིན་དུས་ཁས་མི་ལེན་ཟེར་ལབ་པ་རེད། ད་འདི་ཁས་མི་ལེན་ཟེར་བ་དེ་ཁས་མི་ལེན་པ་དེ་ད་དྲི་བ་བཏང་པ་རེད། ད་རྒྱས་སྤྱིར་བཏང་ནས་དྲང་དོན་ཡིན་པས་ཁས་མི་ལེན་ཟེར་གྱི་ཡོད་ན་ཡང་ཁོ་ལ་རྒྱས་བཤད་བྱས་པ་རེད། ད་འདིར་རྒྱུ་མཚན་འདྲ་པོ་དེ་ད་གང་ལྟར་ཁས་མི་ལེན་ཟེར་བྱུང་བ་རེད། མངོན་རྟོགས་རྒྱན་ནས་གཉེན་པོ་དེ་ནས་སྒོམ་ལམ་ས་དགུ་དང་སྤང་བྱ་སྒོམ་སྤང་ཤེས་སྒྲིབ་སྐོར་དགུ་སྤང་གཉེན་དུ་སྦྱར་བ་ཅིག་མངོན་སུམ་དུ་ཡོད་རེད། ས་དགུ་ལ་ནི་ཆེན་པོ་ཡི། ཆེན་པོ་ལ་སོགས་དྲི་མ་ཡི། གཉེན་པོའི་ཆུང་ངུ་ཆུང་ངུ་ལ། སོགས་པའི་ལམ་ནི་དག་པ་ཡིན། ལ་སོགས་པ་གསུངས་པ་འདི་དབུ་མ་ཐལ་འགྱུར་བའི་སྐབས་སུ་ཁས་མི་ལེན་ཟེར་བ་དེ། ད་དྲང་དོན་ནི་མངོན་རྟོགས་རྒྱན་ནས་དེ་འདྲ་གསུངས་པ་དེ་དྲང་དོན་ཡིན་པས་ཐལ་འགྱུར་བའི་སྐབས་སུ་ཁས་མི་ལེན་པ་ཡིན་ནམ། མངོན་རྟོགས་རྒྱན་དུ་དེ་ལྟར་གསུངས་པ་དེ་དབུ་མ་རང་རྒྱུད་པ་མན་ཆད་ཀྱི་ལུགས་ཡིན་པས་ཐལ་འགྱུར་བའི་སྐབས་འདིར་ཁས་མི་ལེན་པ་ཡིན་ནམ། མངོན་རྟོགས་རྒྱན་ནས་དེ་ལྟར་གསུངས་པ་དེ་དབུ་མ་འཇུག་པ་དང་མི་མཐུན་པས་དེར་དབུ་མ་ཐལ་འགྱུར་བའི་སྐབས་འདིར་ཁས་མི་ལེན་པ་ཡིན་ནམ། མངོན་རྟོགས་རྒྱན་ནས་དེ་ལྟར་གསུངས་པ་དེ་རྒྱུ་མཚན་གཞན་སྨྲ་རྒྱུ་ཡོད་པས་ཨ་ནི་དབུ་མ་ཐལ་འགྱུར་བའི་སྐབས་འདིར་ཁས་མི་ལེན་པ་ཡིན་ཟེར་ནས་ད་དྲི་བ་ཚོ་ལྔ་བཏང་པར་དྲི་བ་ལྔ་བྱུང་བ་རེད་བ། དྲི་བ་དང་པོ་གཉིས་པ་གསུམ་པ། ད་དྲི་བ་བཞི་བྱུང་བཞི་པ་དྲི་བ་བཞི་བྱུང་བ་རེད་བ། བཞི་པོ་ག་གི་ལྟར་ལན་སྤྲད་ན་ཡང་དེ་ནི་ཡོང་ཐབས་མེད་པ་རེད། དང་པོ་ལྟར་ན་དྲི་བ་དང་པོ་དེ་མངོན་རྟོགས་རྒྱན་གྱི་སྐབས་སུ་གཉེན་པོ་སྒོམ་ལམ་དགུ་དང་སྤང་བྱ་སྒོམ་སྤང་སྐོར་དགུ། དེ་ནས་སྤང་གཉེན་དུ་བཤད་པ་དེ་དྲང་དོན་ཡིན་པའི་རྒྱུ་མཚན་གྱི་ཐོག་ནས་དབུ་མ་ཐལ་འགྱུར་བའི་སྐབས་འདིར་ཁས་མི་ལེན་ཅེས་དྲི་བ་དང་པོ་ལྟར་ལན་སྤྲད་པ་ཡིན་ན། དེ་ཡང་བསྐྱར་དེ་ལ་དྲི་བ་བཏང་གི་ཡིན། སྐབས་དེ་དྲང་དོན་ཡིན་ནམ། མངོན་རྟོགས་རྒྱན་རིལ་བུ་དྲང་དོན་རིལ་བུ་དྲང་དོན་ཡིན། སྐབས་དེར་ཟེར་ན་སྐབས་དེ་ར་དེ་རྟགས་བརྒྱབ་ན་འགྲིག་སྐབས་དེ་དྲང་དོན་ཡིན་ནམ་ཟེར། ད་དེ་ནས་སྐབས་དེ་ཟེར་དུས། ས་དགུ་ལ་ནི་ཆེན་པོ་ཡི། ཆེན་པོ་ལ་སོགས་དྲི་མ་ཡི། གཉེན་པོའི་ཆུང་ངུ་ཆུང་ངུ་ལ། སོགས་པའི་ལམ་ནི་དག་པ་ཡིན་ཟེར་བའི་སྐབས་ད་ག་རང་སྐབས་དེ་ག་ཁོ་རང་རང་དྲང་དོན་དགོངས་པ་ཅན་ཡིན་པའི་རྒྱུ་མཚན་གྱིས་དབུ་མ་ཐལ་འགྱུར་བའི་སྐབས་འདིར་ཁས་མི་ལེན་ཟེར་རྒྱུ་ཡིན་ནམ། ཡང་ན་མངོན་རྟོགས་རྒྱན་རིལ་བུ་ཟེར་ན་ཆ་ཚང་། ཡང་ན་མངོན་རྟོགས་རྒྱན་ཆ་ཚང་དྲང་དོན་དགོངས་པ་ཅན་ཡིན་དུས་དབུ་མ་ཐལ་འགྱུར་བའི་སྐབས་སུ་ཁས་མི་ལེན་པ་ཡིན་ཟེར་བ་དྲི་བ་གཉིས་བྱུང་བ་རེད་བ། ད་དྲི་བ་དང་པོ་ལྟར་དུ། དྲི་བ་དང་པོ་ལྟར་མངོན་རྟོགས་རྒྱན་ཆ་ཚང་དྲང་དོན་གྱི་སྐད་ཆ་བཤད་ཀྱི་མེད་ཟེར་བ་རེད། ཡིན་ན་ཡང་ གཉེན་པོ་སྒོམ་ལམ་དགུ་དང་སྤང་བྱ་སྒོམ་སྤང་དགུ་སྤང་གཉེན་དུ་སྦྱར་བའི་ས་དགུ་ལ་ནི་ཆེན་པོ་ཡིན། ཆེན་པོ་ལ་སོགས་དྲི་མ་ཡིན། གཉེན་པོའི་ཆུང་ངུ་ཆུང་ངུ་ལ་སོགས་པས་ན་དག་པ་ཡིན་ཟེར་བའི། འདི་གཅིག་པོ་ད་ག་རང་འདི་སྐབས་གཅིག་པོ་རང་དེ་ནི་དྲང་དོན་ཡིན་ཞེས་དྲི་བ་དང་པོ་ལྟར་ལན་སྤྲད་པ་ཡིན་ན། ད་དེ་ཡག་པོ་གང་ཡང་མ་རེད། གསལ་བར་དབང་ཕྱུག་སྤྱོད་པ། གསལ་བར་དབང་ཕྱུག་སྤྱོད་པ་ཁོ་ན་ཡིན་ནོ་ཟེར་ཏེ། གསལ་བར་ཟེར་ན་ཏན་ཏན། ད་དེ་འདྲའི་སྐད་ཆ་བཤད་དེ་ཏན་ཏན་དབང་གིས་ཕྱུག་པའི་ཟེར་ན་དབང་ཆ་ཞེ་པོ་ཆེན་པོ་ཡོད་མཁན་གྱི་རྒྱལ་པོ་སྡུག་ཅག་དེ་ཚོ་གི་སྤྱོད་པ་ཁོ་ན་རེད་མ་གཏོགས་གཞན་ཡག་གང་ཡང་མ་རེད་ཟེར་བ་རེད། ག་རེ་ཟེར་དུས་ག་ན། རྒྱུ་མཚན་མེད་པ་ལ་དེ་ནི་འདི་གཅིག་པུ་དེ་ནི་དྲང་དོན་རེད་ཤག་ཟེར་ནས་དེ་ནི་ཁས་ལེན་པ་ཡིན་དུས། ད་རྒྱལ་པོ་དེ་ཚོ་རྒྱུ་མཚན་མེད་པ་ལ་དེ་ནི་ཁོ་ཡག་པོ་འདུག་ཟེར་ནས་མང་པོའི་དཀྱིལ་ནས་ཁོ་ཡག་པོ་འདུག་ཟེར་ནས་ཁོ་རང་གིས་དགའ་སོང་ན། རྒྱུ་མཚན་མེད་པར་དབང་ཆ་དེ་བེད་སྤྱོད་བྱས་ནས་འདི་ཡག་པོ་འདུག་འདི་སྡུག་ཅག་འདུག་ཟེར་ནས་ཐག་བཅད་ཤེས་པ་རེད། རྒྱུ་མཚན་མེད་པ་ལ་དེ་ནས་དབང་ཆ་བེད་སྤྱོད་བྱས་ནས་དབང་ཆ་བེད་སྤྱོད་བྱས་ནས་འདི་སྡུག་ཅག་འདུག་ཟེར་ནས་མང་པོའི་དཀྱིལ་ནས་ཐག་བཅད་ཡོད་རེད། དངོས་གནས་བྱས་པ་ཡིན་ན་དེ་ནས་རྒྱུ་མཚན་གྱི་ཐོག་ནས་མང་པོའི་དཀྱིལ་ནས་འདི་སྡུག་ཅག་འདུག་ཟེར་ནས་ཐག་བཅད་དགོས་རྒྱུ་ཡིན་པ་ལ། རྒྱལ་པོ་དབང་ཆ་ཤུགས་ཆེན་པོ་ཡོད་མཁན་གྱི་རྒྱལ་པོ་སྡུག་ཅག་དེ་ཚོ་དེ་ནས་ཁོ་རང་གི་དབང་ཆ་རྒྱུ་མཚན་མེད་པ་ལ་ཁོ་རང་གི་དབང་ཆ་བེད་སྤྱོད་བྱས་ནས་འདི་གཅིག་པུ་སྡུག་ཅག་འདུག་ཟེར་ཐག་གཅོད་པ་དེ་དང་གཅིག་པ་གཅིག་རྐྱང་རེད་ཟེར་བ་རེད། ག་རེ་ཟེར་ན་མངོན་མཐོ་རྐྱེན་ཆ་ཚང་དྲང་དོན་ཡིན་པར་བཤད་ཐུབ་ཀྱི་ཡོད་མ་རེད། དེ་ནས་རྒྱུ་མཚན་མེད་པ་ལ་རྒྱུ་མཚན་ཡང་དག་མེད་པ་ལ་ཁམས་གསུམ་ས་དགུ་གི་སྒོམ་སྤང་དང་། དེ་ནས་གཉེན་པོ་སྒོམ་ལམ་དགུ་སྤང་གཉེན་དུ་གྱུར་པ་གཅིག་པུ་དྲང་དོན་རེད་ཤག་ཐག་བཅད་པ་ཡིན་དུས་འདི་གསལ་བར་དབང་ཕྱུག་སྤྱོད་པ་རེད་ཟེར་བ་རེད། ད་དྲི་བ་གཉིས་པ་རེད་བ། དྲི་བ་གཉིས་པ། མངོན་མཐོ་རྐྱེན་རིལ་བུ་དྲང་དོན་ཡིན་ཅེས་ལན་སྤྲད་པ་ཡིན་ན། ད་སྔོན་ཕྱི་མ་མངོན་མཐོ་རྐྱེན་ཆ་ཚང་དྲང་དོན་ཡིན་དགོངས་པ་ཅན་ཡིན་ཞེས་ཁས་ལེན་པ་ལྟར་ན་དེ་མ་བྱུང་ཚར་རེད་ཟེར། ད་འདི་རྒྱ་བོད་དུ་མ་བྱུང་བའི་དབྱིག་གཉེན་ལ་སོགས་ལས་གཞན་དུ་གྱུར་པའི་རྒྱ་བོད་དུ་མ་བྱུང་བའི་སྐད་ཆ་རེད་ཟེར་བ་རེད། དེ་ན་འཕགས་ཡུལ་གྱི་སློབ་དཔོན་ཆེན་པོ་དབྱིག་གཉེན་ལ་སོགས་པས། མངོན་མཐོ་རྐྱེན་སེམས་ཙམ་དུ་བཀྲལ་བ་རེད། མངོན་མཐོ་རྐྱེན་གྱི་དགོངས་པ་དེ་སེམས་ཙམ་པ་རེད་ཟེར། མངོན་མཐོ་རྐྱེན་དེ་སེམས་ཙམ་དུ་འགྲེལ་བ་ཙམ་མ་གཏོགས། མངོན་མཐོ་དབྱིག་གཉེན་ལ་སོགས་དེ་ལས་གཞན་དུ་རྒྱ་བོད་གང་ན་ཡང་མངོན་མཐོ་རྐྱེན་རིལ་པོ་དྲང་དོན་ཡིན་པ་དེ་སྐད་དུ་སྨྲ་བ་སུ་ཡང་མ་བྱུང་ཟེར་བ་རེད། ཟེར་ད་འདི་ཡག་རྟགས་གང་ཡང་མ་རེད་ཟེར་བ་རེད། དབྱིག་གཉེན་གྱིས་ཁོ་རང་གི་སྐབས་ཀྱི་གདུལ་བྱ་དང་། ཨ་ནི་སྐབས་ཀྱི་གདུལ་བྱ་དང་དེ་ནས་བརྒྱུད་པའི་མན་ངག་གཉིས་ཐོག་ནས་དེ་ནས་མངོན་མཐོ་རྐྱེན་དེ་སེམས་ཙམ་པ་ལ་བཀྲལ་སོང་བ་རེད། དེའི་རྗེས་སུ་དབྱིག་གཉེན་གྱི་རྗེས་སུ་ཞུགས་པའི་མཁས་པ་ཁ་ཤས་དེ་ནང་བཞིན་བྱས་པ་རེད། དེ་འདྲའི་ཙམ་མ་གཏོགས་གཞན་ད་དེ་ནས། དེ་ལས་གཞན་དུ་རྒྱ་བོད་གང་ན་ཡང་རྒྱ་གར་ཡིན་ནའི་རེད། བོད་པ་ཡིན་ནའི་རྒྱ་བོད་གང་ན་ཡང་མངོན་མཐོ་རྐྱེན་རིལ་པོ་དྲང་དོན་དགོངས་པ་ཅན་ཡིན་ཞེས་དེ་སྐད་དུ་སྨྲ་བ་སུ་ཡང་མ་བྱུང་། དེ་འདྲ་ལབ་མཁན་སུ་ཡང་མ་བྱུང་བ་རེད་ཟེར་བ། སྤྱིར་བཏང་ནི་ད་ལྟ་བོད་ཀྱི་བསྟན་འགྱུར་ནང་ལ་ཡོད་བསྡད་པའི་མངོན་མཐོ་རྐྱེན་གྱི་རྒྱ་འགྲེལ་21ཡོད་རེད་བ། ཚང་མ་དབུ་མ་རང་རྒྱུད་པ་ལྟར་བཀྲལ་སོང་བ་རེད་དེ། དྲང་དོན་དགོངས་པ་ཅན་རེད་ཟེར་ན་སུ་གང་གིས་ལབ་ཀྱི་ཡོད་མ་རེད། བོད་ལ་ཡང་རྔོག་ལོ་ནས་བཟུང་ནས་མངོན་མཐོ་རྐྱེན་ལ་འགྲེལ་པ་རྩོམ་པ་པོ་མང་པོ་བྱུང་བ་རེད། ཨ་ནི་འདི་ཚོ་ཚང་མ་གིས་ད་ཐལ་འགྱུར་བ་ལྟར་བཀྲལ་བ་ཡང་བྱུང་བ་རེད། རང་རྒྱུད་པ་ལྟར་བཀྲལ་བ་ཡང་བྱུང་བ་རེད་དེ། དྲང་དོན་དགོངས་པ་ཅན་རེད་ཟེར་ནས་ལབ་མཁན་སུ་ཡང་ཡོད་མ་རེད། རེད་བ། དེ་རེད། ད་དྲང་དོན་དགོངས་པ་ཅན་ཡིན་པར་ཁས་བླངས་ན་དེ་ཁོ་རང་ཚོ་གསུང་གི་འདུག་བ། འཇམ་དབྱངས་ཀླུ་གིས། དྲང་དོན་དགོངས་པ་ཅན་ཁས་བླངས་ན་དགོངས་གཞིའི་དགོས་པ་དངོས་ལ་གནོད་བྱེད་གསུམ་ཚང་དགོས་རེད་ཟེར་བ་རེད། འོ་ད་དེ་མངོན་མཐོ་རྐྱེན་ལ་མངོན་མཐོ་རྐྱེན་དེ་ད་དེ་དྲང་དོན་དགོངས་པ་ཅན་ཡིན་དུས་དགོངས་གཞི་འདི་ལ་དགོངས། དགོས་པ་འདི་ལྟ་བུ་ཡིན། མངོན་མཐོ་རྐྱེན་ནས་བཤད་པ་ལྟར་ཁས་བླངས་ན་དངོས་ལ་གནོད་བྱེད་འདི་ལྟ་བུ་ཞུགས་ཟེར་ནས་བཤད་དགོས་ཀྱི་རེད་བ། དེ་བཤད་ཐུབ་ཀྱི་མ་རེད། བྱས་ཙང་དེ་ཡིན་དུས་ད་མངོན་མཐོ་རྐྱེན་ཆ་ཚང་དྲང་དོན་རེད་ཟེར་བ་ཡིན་ན་དཔེ་དཀའ་ལས་ཁག་པོ་རེད་ཟེར་བ་རེད། ད་དེ་རེད་བ། མངོན་མཐོ་རྐྱེན་མ་ཤེས། དྲི་བ་དང་པོ་ལྟར་བྱས་པས་ན་མངོན་མཐོ་རྐྱེན་མ་ཤེས་ཚང་མ་དེ་ནས་དྲང་དོན་མ་ཡིན་པ་ལ་འདི་གཅིག་པུ་དྲང་དོན་ཡིན་ཟེར་ཏེ་རྒྱལ་པོའི་དབང་ཆ་བེད་སྤྱོད་བྱེད་པའི་རྟགས་རེད་ཟེར་བ་རེད། དེ་ནས་མངོན་མཐོ་རྐྱེན་ཆ་ཚང་དེ་ནས་དྲང་དོན་རེད་ལབ་བཞག་པ་ཡིན་ན་དྲང་དོན་དགོངས་པ་ཅན་རེད་ལབ་ན་རྒྱ་བོད་དུ་མ་བྱུང་བའི་སྐད་ཆ་གསར་པ་རེད་ཟེར་བ་རེད། ད་བྱས་ཙང་དེ་ནས་དང་པོ་ལྟར་བྱས་ན་ཡང་མ་འགྲིག་པར་གསུངས་པ་རེད། གཉིས་པ་ལྟར་བྱས་ན་ཡང་མ་འགྲིག་པར་གསུངས་པ་རེད། ད་འོ་ན་ག་རེ་བྱེད་དགོས་རེད་ཟེར་ན་གཟབ་དགོས་རེད་ད། དེ་ནས་ག་རེ་ཟེར་རེད། དེ་ནས་ལོག་པའི་ལམ་ལ་མཐའ་མེད་ཕྱིར་གསུངས་པ་ནང་བཞིན་གྱི་ཚང་མ་བཀག་ཐུབ་པའི་གལ་མེད་པ་རེད་དེ། དེ་ནི་སོ་སོའི་ངོས་ནས་གཟབ་དགོས་རེད་ད། ཕར་ཕྱོགས་བཤད་མཁན་གྲུབ་མཐའ་ནོར་བ་བཤད་མཁན་མང་པོ་ཞིག་ཡོད་པ་ཡིན་དུས་ཚང་མ་ཁྱོད་རང་གིས་དེ་འདྲས་མ་བྱེད་ཟེར་ནས་ལབ་དགོས་བྱུང་ན་ཉན་མཁན་ཡང་འབྱོར་གི་མ་རེད་ལ་བཀག་ཐུབ་ཀྱི་མ་རེད་ཟེར་བ། ད་ང་རང་ཚོ་ངོས་ནས་དེ་འདྲའི་རིགས་ལ་གཟབ་དགོས་རེད་ཟེར་བ་ལ་མ་ཡོང་གི་རེད་བ། དེ་རེད། བྱས་ཙང་དེ་ལ་གཟབ་དགོས་རེད་བཤད་པ་རེད། ག་འདྲ་རེད་བཤད་ཡོང་དུས་ག་ལ་ཟབ་མོ་ཤེར་ཕྱིན་གྱི་སྦས་དོན་མངོན་རྟོགས་ཀྱི་རིམ་པ་མགོན་པོ་བྱམས་པས་བཀྲལ་བའི་བསྟན་བཅོས་འཛམ་བུ་གླིང་གི་ཐེག་པ་ཆེན་པོའི་བསྟན་པའི་སྙིང་པོ་དྲང་དོན་དུ་བྱས་ནས། དེ་དང་མི་མཐུན་པའི་གྲུབ་མཐའ་བཅད་དེ་འདི་ནི་ཐུན་མོང་མ་ཡིན་པའི་གནད་ཡིན་ནོ་ཞེས་སྒྲོག་ཅིང་། བླུན་པོ་མ་བསླབ་པ་རྣམས་དེར་འཇུག་པ་བདེན་ཀྱང་མཁས་པར་རློམ་ཞིང་ལྟ་སྤྱོད་ལྡན་པ་དག་གིས་ཀྱང་འདི་ཁོ་ན་ཉིད་འཛིན་པ་ནི་ཤིན་ཏུ་འཇིགས་ཤིང་ཡ་ང་བའི་གནས་སུ་མཐོང་བས་རྟོག་དཔྱོད་དང་ལྡན་པ་དག་གིས་བག་ཡོད་མཛོད་ཅིག་ཟེར་འདི་བར་དུ་གསུངས་པ་རེད། ཟབ་མོ་ཟེར་དེ་རྟོགས་དཀའ་བའི་དོན་དག་རེད། ཟབ་མོ་སྟེ་རྟོགས་དཀའ་ལས་ཁག་པོ་ཡོད་མཁན་གྱི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་བརྗོད་བྱ་ལ་དངོས་བསྟན་སྟོང་ཉིད་ཀྱི་རིམ་པ་གཅིག་དང་སྦས་དོན་མངོན་རྟོགས་ཀྱི་རིམ་པ་གཉིས་ཡོད་རེད་ཟེར་བ་རེད། མངོན་རྟོགས་རྒྱན་གྱི་ཟེར་རྒྱན་དེ་མ་རེད། རྒྱན་དེ་རྟགས་རྒྱབ་གྱི་ལ་ཚབ་ལ་ཀྱི་རྒྱབ་མངོན་རྟོགས་ཀྱི་རིམ་པ་ཟེར། བྱས་ཙང་ཟབ་མོ་སྟེ་ཤིན་ཏུ་ནས་རྟོགས་དཀའ་ལས་ཁག་པོ་ཡོད་མཁན། དེ་ནས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་མདོའི་བརྗོད་བྱ་སྦས་དོན་མངོན་རྟོགས་ཀྱི་རིམ་པ་རྣམས་མགོན་པོ་བྱམས་པས་གདུལ་བྱ་སེམས་ཅན་ཐམས་ཅད་ཀྱི་ཆེད་དུ་འགྲེལ་བ་སྟེ། དོན་བཤད་པའི་དོན་དངོས་སུ་བཤད་པའི་བསྟན་བཅོས་མངོན་རྟོགས་རྒྱན་དེ། དངོས་གནས་དྲང་གནས་བྱས་པ་ཡིན་ན་འཛམ་བུ་གླིང་གི་ཐེག་པ་ཆེན་པོའི་མདོ་བསྟན་བཅོས་ཐམས་ཅད་ཀྱི་དེ་ནི་སྙིང་པོ་སྟེ། དེ་ནི་གཙོ་བོ་འདྲ་བོ་ཅིག་རེད་བསྡད་པ་རེད་ཟེར་བ་རེད། མགོན་པོ་བྱམས་པས་བཀྲལ་བའི་བསྟན་བཅོས་མངོན་རྟོགས་རྒྱན་དེ་ནི་འཛམ་བུ་གླིང་གི་ཐེག་པ་ཆེན་པོའི་བསྟན་པའི་སྙིང་པོ་ཟེར་ན་ཐེག་པ་ཆེན་པོའི་དེ་ནི་བསྟན་པའི་སྙིང་པོ་ཟེར་ན་ཐེག་པ་ཆེན་པོའི་དེ་ནི་ཕ་རོལ་ཏུ་ཕྱིན་པའི་བརྗོད་བྱ་མ་ལུས་པར་བཤད་པའི་བསྟན་བཅོས་ཀྱི་གཙོ་བོ་འདྲ་བོ་ཅིག་རེད་བསྡད་པ་རེད་ཟེར་བ་རེད། བྱས་ཙང་འདི་དེ་ནི་བཤད་པའི་དོན་དག་ཐམས་ཅད་དེ་ནི་སྤྱི་གཙུག་ཏུ་ཁྱེར་ནས་ཁས་བླང་དགོས་འདྲ་བོ་ཡོད་རེད་ཟེར་བ་རེད། ཡིན་ན་ཡང་ད་མངོན་རྟོགས་རྒྱན་གྱི་དེ་ནི་བཤད་པའི་བརྗོད་བྱ་དེ་ཚོ་ཚང་མ་དྲང་དོན་དགོངས་པ་ཅན་དུ་བྱས་ནས། ཨ་ནི་མངོན་རྟོགས་རྒྱན་དེ་དང་མི་མཐུན་པའི་གྲུབ་མཐའ་གསར་བ་བཅད་ཟེར་ན་གྲུབ་མཐའ་གསར་བ་བཟོས་ནས། ད་མངོན་རྟོགས་རྒྱན་དང་མི་མཐུན་པའི་དེ་ལྟ་བུའི་གྲུབ་མཐའ་འདི་ནི་ཐལ་འགྱུར་བའི་ཐུན་མོང་མ་ཡིན་པའི་གནད་ཡིན་ནོ་ཞེས་དེ་ནི་རང་གི་སློབ་མ་གཞན་ལ་སྒྲོག་ཟེར་བ་རེད། ད་འདི་ག་རེ་ཟེར་བ་རེད་ཟེར་དུས། དེ་ནི་རྟོགས་དཀའ་ལས་ཁག་པོ་ཡོད་མཁན་གྱི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་བརྗོད་བྱ་གཅིག་དེ་སྦས་དོན་མངོན་རྟོགས་ཀྱི་རིམ་པ་དེ་རེད། འདི་མགོན་པོ་བྱམས་པ་གིས་མངོན་རྟོགས་རྒྱན་ནང་ལ་བཤད་ཀྱི་ཡོད་རེད་ཟེར། བཤད་པ་ཡིན་ཙང་མངོན་རྟོགས་རྒྱན་དེ་འཛམ་བུ་གླིང་གི་ཐེག་པ་ཆེན་པོའི་མདོ་གི་བརྗོད་བྱའི་སྙིང་པོ་སྟོན་པའི་དེ་བསྟན་བཅོས་ཡོད་ན་མེད་ན་ཅིག་རེད་ཟེར་བ་རེད། ད་འདི་དེ་ནི་གུས་ཤིང་དགའ་བའི་སྒོ་ནས་སྤྱི་གཙུག་ཏུ་བསྟེན་དགོས་རྒྱུ་ཡིན་པ་ལ། དྲང་དོན་དུ་བྱས་ནས་ཟེར་འདི་ཚང་མ་དྲང་དོན་དགོངས་པ་ཅན་རེད། ཡིན་རེད་ཅེས་ནས་ཕར་གཡུགས་ནས་མངོན་རྟོགས་རྒྱན་དེ་དང་མི་མཐུན་པའི་གྲུབ་མཐའ་དེ་ནི་གསར་པ་ཅིག་བཟོས་ནས་མངོན་རྟོགས་རྒྱན་དང་མི་མཐུན་པའི་གྲུབ་མཐའ་འདི་ནི་ཐལ་འགྱུར་བའི་ཐུན་མོང་མ་ཡིན་གནད་ཡིན་ནོ་ཞེས་ཨ་ནི་རང་གི་སློབ་མ་ལ་སྒྲོག་གི་ཡོད་རེད་ཟེར་བ་དེ་བཤད་རྒྱུ་འདི་ཞིག་རེད་བ། བྱས་ཙང་དེ་ཡིན་དུས། ཟབ་མོ་སྟེ་ད་ལྟ་ཞུས་པ་ནང་བཞིན་རྟོགས་དཀའ་ལས་ཁག་པོ་ཡོད་མཁན་གྱི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་མདོ་དེ་ལ་བརྗོད་བྱ་མངོན་རྟོགས་སྟོང་ཉིད་ཀྱི་རིམ་པ་དངོས་བསྟན་སྟོང་ཉིད་ཀྱི་རིམ་པ་གཅིག་དང་སྦས་དོན་མངོན་རྟོགས་ཀྱི་རིམ་པ་གཉིས་ཡོད་རེད་ཟེར་བ། དེའི་ནང་ནས་ད་ཡོད་པའི་ནང་ནས་སྦས་དོན་མངོན་རྟོགས་ཀྱི་རིམ་པ་དེ་ཚོ་མགོན་པོ་བྱམས་པས་འགྲེལ་བའི་བསྟན་བཅོས་ཏེ། མགོན་པོ་བྱམས་པས་གདུལ་བྱ་སེམས་ཅན་ཐམས་ཅད་ཀྱི་དོན་དུ་མངོན་རྟོགས་རྒྱན་ནང་ལ་ཆ་ཚང་གསལ་པོ་བྱས་ནས་གསུངས་བཞག་པ་རེད། གསུངས་བཞག་པ་ཡིན་དུས་དེ་ལྟ་བུའི་མངོན་རྟོགས་རྒྱན་གྱི་བསྟན་བཅོས་དེ་འཛམ་བུ་གླིང་གི་ཐེག་པ་ཆེན་པོའི་བསྟན་པའི་སྙིང་པོ་སྟེ། འཛམ་བུ་གླིང་ན་བཞུགས་པའི་ཐེག་ཆེན་གྱི་དེ་ནི་མདོ་ཐམས་ཅད་ཀྱི་བརྗོད་བྱ་སྙིང་པོ་ཡོད་ན་མེད་ན་གཅིག་དེ་ནི་སྦས་དོན་མངོན་རྟོགས་ཀྱི་རིམ་པ་རེད། དེ་ལྟ་བུའི་མངོན་རྟོགས་ཀྱི་རིམ་པ་དེ་གསལ་པོར་སྟོན་པའི་བསྟན་བཅོས་ཡོད་ན་མེད་ན་ཅིག་ཡིན་པ་ཡིན་དུས་ཐེག་པ་ཆེན་པོ་རྣམས་ཀྱིས་དེ་ནི་དགའ་ཞིང་སྤྲོ་བའི་སྒོ་ནས་རང་གི་སྤྱི་གཙུག་ཏུ་བསྟེན་རྒྱུ་ཡིན་པ་ལ། དེ་འདྲས་མ་བྱས་པ་བྱས་ནས་ དྲང་དོན་དུ་བྱས་ཟེར། མངོན་རྟོགས་རྒྱན་ནས་བཤད་པའི་བརྗོད་བྱ་ཚང་མ་དྲང་དོན་དགོངས་པ་ཅན་དུ་བྱས་ནས། དེ་ནས་མངོན་རྟོགས་རྒྱན་དེ་དང་མི་མཐུན་པའི་གྲུབ་མཐའ་བཅས། གྲུབ་མཐའ་བཅས་ཟེར། གྲུབ་མཐའ་གསར་པ་ཅིག་རང་གི་རྣམ་རྟོག་གིས་བཟོས། དེ་ནས་མངོན་རྟོགས་རྒྱན་དང་མི་མཐུན་པའི་རང་གི་རྣམ་རྟོག་གིས་བཟོས་པའི་གྲུབ་མཐའ་འདི་ནི་ཐལ་འགྱུར་བའི་ཐུན་མོང་མ་ཡིན་པའི་གནད་ཡིན་ནོ་ཞེས། ཨ་ནི་རང་གི་སློབ་མ་རྣམས་ལ་སྒྲོག་ཟེར་ན། ད་རང་གི་སློབ་མ་རྣམས་ལ་ཁྱབ་བསྒྲགས་བྱས། རང་གི་སློབ་མ་རྣམས་ལ་དེ་འདྲས་གདམས་ཀྱི་འདུག་ཟེར་བ་རེད། དེ་གདམས་འགྲོ་དུས། གདམས་བྱས། གདམས་འགྲོ་དུས་ག་ལ་བླུན་པོ་མ་བསླབ་པ་རྣམས་དེ་ལ་འཇུག་པ་བདེན་ཀྱང་ཟེར། བླུན་པོ་མ་བསླབ་པ་ཟེར་ན། ད་གང་ཟག་བླུན་པོ་དེ་ནི་གཞུང་ལུགས་ལ་རྩ་བ་ནས་མ་བསླབ། རྩ་བ་ནས་སློབ་སྦྱོང་མ་བྱས་པ་རྣམས་མངོན་རྟོགས་རྒྱན་དང་མི་མཐུན་པའི་གྲུབ་མཐའ་གསར་པ་དེ་ལ། དེ་ནི་ཐོས་བསམ་སྒོམ་གསུམ་གྱི་སྒོ་ནས་འཇུག་པ་བདེན་པ་རེད་ཟེར་བ་རེད། ད་མ་ཤེས་པ་དེ་ཚོ་མངོན་རྟོགས་རྒྱན་དང་མི་མཐུན་པའི་གྲུབ་མཐའ་གསར་པ་དེ་ལ། དེ་ནི་ཐོས་བསམ་སྒོམ་གསུམ་སྒོ་ནས་འཇུག་པ་ན་ཧ་ལས་གལ་ཡོད་མ་རེད། དེ་འདྲ་ཡོང་སྲིད་པ་རེད་ཟེར་བ་རེད། ཡིན་ན་ཡང་མཁས་པར་རློམ། མཁས་པར་རློམ་ཞིང་ཟེར་ནས་ལབ་ཡས་ལ་ང་མཁས་པ་ཡིན་ཟེར་ནས་ལབ། དོན་དག་ལ་ཡང་རྟོག་དཔྱོད་དང་ལྡན་པ་ཟེར། དོན་དག་ལ་ཡང་གཅིག་པུ་བསོད་ནམས་དམན་སོང་ན་མ་གཏོགས། རྟོག་དཔྱོད་དང་ལྡན་པ་ཤེས་རབ་ཡང་ཡོད་བསྡད་མཁན་མི་དེ་ཚོས། དེ་ནི་བླུན་པོ་མ་བསླབ་པ་འདི་ཁོ་ན་བཞིན་དུ། དེ་ནི་མངོན་རྟོགས་རྒྱན་དང་མི་མཐུན་པའི་གྲུབ་མཐའ་གསར་པ་འདི་འཛིན་ཅིང་སྐྱོང་ཅིང་། དེ་ནི་ཐོས་བསམ་སྒོམ་གསུམ་ལ་ཞུགས་པ་འདི། དེ་ནི་དཔེ་མི་སྲིད་ད་ཡག་པོ་བྱུང་ཡོད་མ་རེད་ཟེར། ག་རེ་རེད་ཟེར་ན། ད་འདི་དེ་འདྲའི་གྲུབ་མཐའ་འདི། དེ་ནས་ལ་མངོན་རྟོགས་རྒྱན་ནས་གཡུག་མངོན་རྟོགས་རྒྱན་ནས་མ་མཐུན་པའི་གྲུབ་མཐའ་གསར་པ་དེ་ལ་ཞུགས་སོང་བ་ཡིན་ན། དེ་ནས་སྐྱེ་བ་ཕྱི་མ་ལ་བསམ་བློ་བཏང་ན་ཡང་ཤིན་ཏུ་འཇིགས་ཤིང་། དེ་ནས་ཆེས་ང་བའི་སྐྱེ་བ་ཕྱི་མ་ལ་བསམ་བློ་བཏང་པ་ཡིན་ན། དེ་ནས་ཤིན་ཏུ་འཇིགས་ཤིང་ཆེས་ཡ་ང་བའི་གནས་སུ་སྐྱེ་བའི་རྒྱུ་རུ་མཐོང་གི་ཡོད་རེད། ག་རེ་ཟེར་ན། མངོན་རྟོགས་རྒྱན་ལྟ་བུའི་ཆོས་རྣམ་པར་དག་པ་དེ་ཕར་སྤངས་ནས། དེ་དང་མི་མཐུན་པའི་གྲུབ་མཐའ་གསར་པ་ཞིག་ཏུ་ཆོས་སྤོང་གི་ལས་ངན་འདྲ་བོ་བསགས་ཡོང་གི་རེད། འདི་བསགས་ན་དེ་ནས་འགྲོ་ས་འདྲ་བོ་དེ། དེ་ནས་འཇིགས་སྐྲག་དང་ཞེད་སྣང་དང་སྡུག་བསྔལ་བསམ་གྱིས་མི་ཁྱབ་པའི་གནས་ཟེར་དུས། འཁོར་བ་ལས་སྒྲོལ་བའི་རྒྱུ་རེད་མ་གཏོགས་འཁོར་བ་ལས་ཐར་བའི་རྒྱུ་མ་རེད་ཟེར་བ་རེད། འོ་འདི་རེད་བ། བྱས་ཙང་དེ་ཡིན་དུས་ཞེས་སྒྲོག་ཅིང་བར་དུ། དེ་ནས་འཇུག་འགྲེལ་དགོངས་པ་རབ་གསལ་ལྟ་བུ་ལ་བཤད་པ་རེད། ད་དེ་འདྲའི་འཇུག་འགྲེལ་དགོངས་པ་རབ་གསལ་གྱི་ཁྱབ་བསྒྲགས་དེ་འདྲ་བྱུང་བ་རེད་ཟེར་བ་རེད། བླུན་པོ་མ་བསླབ་པ་རྣམས་ཟེར་ན། དེ་ནས་རིག་པ་ཡང་མེད་མཁན། བླུན་པོ་མ་བསླབ་པ་རྣམས་ཀྱང་སྟེ། རིག་པ་ཡང་མེད་མཁན། བསོད་ནམས་ཡང་མེད་མཁན། སློབ་སྦྱོང་ཡང་མ་བྱེད་མཁན་དེ་ཚོ། མངོན་རྟོགས་རྒྱན་དང་མི་མཐུན་པའི་གྲུབ་མཐའ་གསར་པ་དེ་ལ་འཇུག་པ་བདེན་ཀྱང་། དེ་ཚོ་དེ་ནི་འཇུག་ཟེར་ན་ཐོས་བསམ་བྱེད་པ་བདེན་ཏེ་ཡོང་སྲིད་པ་རེད་ཟེར། ཡིན་ན་ཡང་མཁས་པར་རློམ་ཟེར་ན། ལབ་ཡས་ལ་ཡང་ང་རང་མཁས་པ་ཡིན་ཟེར་ནས་ལབ་ཀྱི་ལབ། དོན་དག་ལ་ཡང་རྟོག་དཔྱོད་དང་ལྡན་པ། དོན་དག་ལ་ཡང་བསོད་ནམས་མེད་པ་རེད་མ་གཏོགས་ཤེས་རབ་ཡང་ཡོད་བསྡད་མཁན། དེ་ཚོའི་མི་དག་གིས་བླུན་པོ་མ་བསླབ་པ་འདི་ཁོ་ན་བཞིན་དུ་མངོན་རྟོགས་རྒྱན་དང་མི་མཐུན་པའི་རྟོག་པས་བཟོས་པའི་གྲུབ་མཐའ་གསར་པ་ལ་དེ་ནི་འཇུག་དེའི་གྲུབ་མཐའ་འཛིན། དེའི་གྲུབ་མཐའ་སྐྱོང་བ་དེ་ནི་ཆོས་སྤོང་གི་ལས་ངན་བསགས་པའི་གང་ཟག་ཡིན་དུས། ད་སྐྱེ་བ་ཕྱི་མ་ཤིན་ཏུ་སྐྱེ་བ་ཕྱི་མ་ལ་ཤིན་ཏུ་འཇིགས་ཤིང་ཆེས་ཡ་ང་བའི་གནས་སུ་སྐྱེ་བའི་རྒྱུར་མཐོང་བས། བྱས་ཙང་རྟོག་དཔྱོད་དང་ལྡན་པ་དག་གིས་ཟེར་ན། བསོད་ནམས་ཡོད་མཁན། ལས་ཅན་གང་ཟག་ཡིན་མཁན། ཤེས་རབ་ཀྱི་ཡོད་མཁན་གང་ཟག་དེ་ཚོས་དེ་འདྲའི་གྲུབ་མཐའ་ལ་བག་ཟོན་མཛོད་ཅིག་གཟབ་གཟབ་བྱེད་དགོས་རེད་ཟེར་བ་རེད། ད་དེ་རེད་བ། སྤྱོད་འཇུག་ནས་གསུང་ཡ་དེ་རེད་བ། དེ་ནས་ས་སྟེང་ཐམས་ཅད་ཀོ་བ་གཡོག་ཐུབ་ཡས་ཡོད་མ་རེད། རང་གི་དེ་ནས་རྐང་པའི་འོག་ཏུ་ཀོ་བ་གཡོག་ན། དེ་ནས་ས་སྟེང་ཐམས་ཅད་ཀོ་བས་གཡོག་པ་དང་གཅིག་པ་རེད་ཟེར་ལབ་པ་ནང་བཞིན། ལྟ་བ་ངན་པ་དང་གྲུབ་མཐའ་ངན་པ་མཐའ་ཡས་པ་ཡོད་པ་ཡིན་དུས་ཚང་མ་ལ་ཁ་གཏད་བཅག་ཐུབ་ཡས་ཡོད་མ་རེད། དེ་ལས་སོ་སོ་གཟབ་གཟབ་བྱས་ན་ཡག་གི་རེད་ཞེས་པའི་དོན་དག་རེད། བྱས་ཙང་དེ་རེད། མདོར་ན་འདི་ག་མངོན་རྟོགས་རྒྱན། ས་དགུ་དང་སྒོམ་སྤང་དགུ་སྤང་གཉེན་དུ་སྦྱར་བ་དེ་གཅིག་པོ་དྲང་དོན་རེད། གཞན་དག་དྲང་དོན་མེད་ཟེར་ན་ནི་ཧམ་པའི་སྐད་ཆ་རེད་ཟེར། ཧམ་པའི་སྐད་ཆ་རེད་དེ་རེད། ད་མངོན་རྟོགས་རྒྱན་ཆ་ཚང་དྲང་དོན་ཡིན་ལབ་པ་ཡིན་ན་ནི། དེ་འདྲའི་ལབ་པ་ཡིན་ན་ནི་ཆོས་སྤོང་གི་ལས་ངན་རྒྱ་ཆེན་པོ་བསགས་པ་རེད་ཟེར་བ་རེད། རེད་དེ་རེད། ད་དྲི་བ་གཉིས་པ། རྩ་བའི་དྲི་བ་གཉིས་པ་རེད། དེ་ནས་རང་རྒྱུད་པ་མན་ཆད་ཀྱི་ལུགས་ཡིན་པས་ཁས་མི་ལེན་པ་ཡིན་ནམ་ཟེར། དེ་འདྲའི་གི་དྲི་བ་གཉིས་པ་ལྟར་ན། དེ་ནས་ཡང་དྲི་བ་ཡང་བསྐྱར་དྲི་བ་བྱུང་བ་རེད། དངོས་པོ་སྨྲ་བ་ཡིན་ནམ་ཟེར། ད་འོ་ན་མངོན་རྟོགས་རྒྱན་དེ་དངོས་པོ་སྨྲ་བའི་གཞུང་ཡིན་པའི་རྒྱུ་མཚན་གྱིས་དབུ་མ་ཐལ་འགྱུར་བའི་ལུགས། འདིར་ཁས་མི་ལེན་པ་ཡིན་ནམ། ཡང་ན་མངོན་རྟོགས་རྒྱན་དེ་དབུ་མ་རང་རྒྱུད་པའི་ལུགས་ཡིན་ནས་དབུ་མ་ཐལ་འགྱུར་བའི་སྐབས་ཁས་མི་ལེན་པ་ཡིན་ཞེས་དེ་འདྲའི་དཔྱད་ན་དེ་འདྲའི་དྲི་བའི་ཐོག་ནས་བརྟག་དཔྱད་བྱས་པ་ཡིན་ན་དཔྱད་མི་བཟོད་ཟེར་ན། དང་པོ་ལྟར་ལན་སྤྲད་ན་ཡང་ཁུངས་འཁྱོལ་ཡ་མ་རེད། གཉིས་པ་ལྟར་དེ་བཤད་ན་ཡང་ཁུངས་འཁྱོལ་ཡ་མ་རེད་ཟེར་བ། བྱས་ཙང་ད་མངོན་རྟོགས་རྒྱན་དེ་དངོས་པོ་སྨྲ་བའི་གཞུང་ཡིན། བྱས་ཙང་ཁས་མི་ལེན་ཟེར་ན་ཁུངས་འཁྱོལ་ཡ་སྐད་ཆ་ཞིག་མ་རེད་ཟེར་བ་རེད། མངོན་རྟོགས་རྒྱན་དེ་དབུ་མ་རང་རྒྱུད་པའི་གཞུང་ཡིན། ད་དེ་ཡི་ཁུངས་འཁྱོལ་གྱི་མ་རེད་ཟེར་ན། མངོན་རྟོགས་རྒྱན་དེ་རང་རྒྱུད་པའི་གཞུང་དེ་ནི་ཡིན་ཙང་ཐལ་འགྱུར་བས་ཁས་མི་ལེན་ཟེར་ན་དེ་ཡང་ཁུངས་འཁྱོལ་གྱི་མ་རེད་ཟེར་བ་རེད། ག་རེ་ཟེར་ན་མངོན་རྟོགས་རྒྱན་དེ་ཐལ་འགྱུར་བའི་གཞུང་རེད་དེ་ཡོད་རེད། རང་རྒྱུད་ལྟར་བཀྲལ་བ་ཡོད་རེད། ག་རེ་ཟེར་ན་རྒྱ་འགྲེལ་21ཆ་ཚང་རང་རྒྱུད་ལྟར་བཀྲལ་བ་རེད། རང་རྒྱུད་ལྟར་བཀྲལ་ན་ཡང་རང་རྒྱུད་དུ་དེ་ནི་ལྟ་བ་གྲུབ་མཐའ་དེ་མངོན་རྟོགས་རྒྱན་དེ་རང་རྒྱུད་དུ་གནས་པའི་ཁྱབ་པ་ཡོད་མ་རེད། དེ་ནི་བཀྲལ་ན་དེ་ནི་དེ་དང་དེ་ཡིས་བཀྲལ་ན་དེ་དང་དེ་ཆགས་ན་དེ་ནི་མངོན་རྟོགས་རྒྱན་སེམས་ཙམ་པ་ཡང་ཆགས་འགྲོ་གི་རེད། དེ་འདྲས་མ་རེད་ཟེར་བ་རེད། ན་དེ་ནི་མངོན་རྟོགས་རྒྱན་དེ་དངོས་པོ་སྨྲ་བའི་གཞུང་ཡིན་པའི་རྒྱུ་མཚན་གྱིས་དབུ་མ་ཐལ་འགྱུར་བའི་སྐབས་སུ་ཁས་མི་ལེན་ཅེས་ཡིན་ཟེར་ན། དེ་ལ་དཔྱད་ན་དེ་ལས་དྲི་བའི་ཐོག་ནས་བརྟག་དཔྱད་བྱེད་ཡོང་དུས་ཨ་ནི་ཁུངས་འཁྱོལ་གྱི་མ་རེད་ཟེར་བ་རེད། ཡང་མངོན་རྟོགས་རྒྱན་དེ་དབུ་མ་རང་རྒྱུད་པའི་གཞུང་ཡིན། བྱས་ཙང་དབུ་མ་ཐལ་འགྱུར་བའི་སྐབས་ཁས་མི་ལེན་ཟེར་བ་ལ་དཔྱད་ན་ཟེར་ན། དབུ་མའི་ག་ཚོད་རྒྱུ་མཚན་གྱི་ཐོག་ནས་བཙིར་ཡོང་ན་དཔྱད་མི་བཟོད་པས་ཟེར། དེ་ནི་ཁུངས་འཁྱོལ་ཡས་ཀྱི་ལས་ཀ་མ་རེད་ཟེར་བ་རེད། བྱས་ཙང་དེ་ནི་དོར་བར་བྱ་བ་ཁོ་ནའོ་ཟེར་ན། ད་མངོན་རྟོགས་རྒྱན་དེ་དེ་ནི་རང་རྒྱུད་མི་འབྱེད་པའི་གཞུང་ཡིན་ཙང་དེ་ནི་དབུ་མ་ཐལ་འགྱུར་བའི་སྐབས་འདིར་ཁས་མི་ལེན། བྱས་ཙང་མངོན་རྟོགས་རྒྱན་ནི་མངོན་རྟོགས་རྒྱན་དང་མ་མཐུན་པའི་གྲུབ་མཐའ་གསར་པ་འདི་ང་ཚོས་དེ་ནི་གྲུབ་མཐའ་ཐུན་མོང་མ་ཡིན་པ་ཅིག་ཡིན་ཟེར་བ་དེ་འདྲ་བའི་གྲུབ་མཐའ་དེ་དོར་བར་བྱ་བ་ཁོ་ནའོ། སྤང་བྱ་ཁོ་ན་རེད་མ་གཏོགས་དེ་ནི་ཉམས་སུ་བླང་བྱ་ཞིག་མ་རེད་ཟེར་བ་རེད། ད་དྲི་བ་གསུམ་པ་ལྟར་རེད་བ། ག་སོ་རེད། མངོན་རྟོགས་རྒྱན་དེ་དབུ་མ་འཇུག་པ་དང་མི་མཐུན་པའི་རྒྱུ་མཚན་གྱིས་དབུ་མ་ཐལ་འགྱུར་བའི་སྐབས་དུ་ཁས་མི་ལེན་ཟེར་བ་ལྟར་ཡིན་ན་ནི། དེ་ཡང་དཀའ་ལས་ཁག་པོ་རེད་ཟེར་བ་རེད། འཇུག་པ་དང་མི་མཐུན་པ་ཉིད་ཟེར་ན། མངོན་རྟོགས་རྒྱན། མངོན་རྟོགས་རྒྱན་ལས། སྒོམ་ལམ་ས་དགུ་དང་སྒོམ་སྤང་ཤེས་སྒྲིབ་སྐོར་དགུ་སྤང་གཉེན་དུ་སྦྱར་བ་དེ། མངོན་རྟོགས་དབུ་མ་འཇུག་པ་དང་མི་མཐུན་པ་ཉིད་མ་གྲུབ་པར་གོང་དུ་སྒྲིབ་གཉིས་ངོས་འཛིན་གྱི་ཁྱད་པར་བཤད་པའི་སྐབས་སུ་བཤད་ཟིན་པ་རེད། བཤད་ཟིན་པ་རེད། བཤད་ཟིན་པ་ཡིན་དུས་དེ་ནི་དབུ་མ་འཇུག་པ་དང་མ་མཐུན་པའི་རྒྱུ་མཚན་གྱིས་ཁས་མི་ལེན་ཟེར་བ་དེ་ཁུངས་འཁྱོལ་གྱི་མ་རེད་ཟེར་བ། གལ་ཏེ་གྲུབ་ན་རྒྱུ་མཚན་དེ་མངོན་རྟོགས་རྒྱན་དོར་བར་འདོད་ཀྱང་ཟེར། གལ་སྲིད་ད་མངོན་རྟོགས་རྒྱན་ལས་སྒོམ་ལམ་ས་དགུ་དང་སྒོམ་སྤང་ཤེས་སྒྲིབ་སྐོར་དགུ་སྤང་གཉེན་དུ་སྦྱར་བ་དེ་མངོན་རྟོགས་རྒྱན་དབུ་མ་འཇུག་པ་དང་མི་མཐུན་པ་ཉིད་དུ་གྲུབ་པ་ཡིན་ན་ཡང་གྲུབ་ན། ཨ་ནི་གྲུབ་པའི་རྒྱུ་མཚན་དེས་དངོས་སུ་མངོན་རྟོགས་རྒྱན་ཕར་དོར་བར་འདོད་ན་ཡང་ཕུགས་ཀྱི་དོན་དག་ལ་དེ་ནི་དབུ་མ་འཇུག་པ་ཡང་དོར་བར་འདོད་པའི་སྙད་དུ་སྣང་། ད་དབུ་མ་འཇུག་པ་ཡང་གཡུག་སྙིང་འདོད་པའི་སྐད་ཆ་རེད་ཟེར་བ་རེད། འདི་ག་རེ་ཟེར་བ་རེད་ཟེར་ན། གྲུབ་ན་རྒྱུ་མཚན་དེས་མངོན་རྟོགས་རྒྱན། གྲུབ་ན་ཟེར་དུས་དེ་ནི་མངོན་རྟོགས་རྒྱན་ལས་བཤད་པའི་དེ་ནི་སྒོམ་ལམ་ས་དགུ་དང་སྒོམ་སྤང་སྐོར་དགུ་སྦྱར་བའི་རྣམ་གཞག་དེ་དབུ་མ་འཇུག་པ་དང་མི་མཐུན་པ་ཉིད་དུ་གྲུབ་ན། སྒྲུབ་བྱེད་ཀྱི་རྒྱུ་མཚན་ཞིག་དགོས་རེད། དེ་ལྟ་བུའི་རྒྱུ་མཚན་དེས་དེ་ནི་དངོས་སུ་མངོན་རྟོགས་རྒྱན་ཁས་མི་ལེན། མངོན་རྟོགས་རྒྱན་དོར་བར་འདོད་ཀྱང་མངོན་རྟོགས་རྒྱན་ཁས་ལེན་སྙིང་མ་བྲོད་པར་ཆགས་པ་རེད་དེ། ཕུགས་ཀྱི་དེ་དོན་དག་ལ་འཇུག་པ་དོར་བར་འདོད་པའི་སྙད། དོན་དག་ལ་དབུ་མ་འཇུག་པ་ཡང་ཁས་མི་ལེན་པར་གཡུག་སྙིང་བྲོད་པའི་སྙིང་ག་རེད་ཟེར་བ། བྱས་ཙང་ཡག་པོ་མི་འདུག་ཟེར་བ་རེད། བཞི་པ་ལྟར་ན། བཞི་པ་དེ་རྒྱུ་མཚན་གཞན་མ་བརྒྱུད་པའི་རྒྱུ་མཚན་གྱིས་མངོན་རྟོགས་རྒྱན་ནས་བཤད་པ་འདི་ལ། མངོན་རྟོགས་རྒྱན་ནས་དེ་ནི་སྒོམ་ལམ་དགུ་དང་སྒོམ་སྤང་དགུ་དེ་ནི་སྤང་གཉེན་དུ་སྦྱར་བ་འདི། འོ་ད་དེ་ནི་སྦྱར་བ་འདི་རྒྱུ་མཚན་གཞན་མ་བརྒྱུད་པའི་ཐོག་ནས་དབུ་མ་ཐལ་འགྱུར་བའི་སྐབས་འདིར་ཁས་མི་ལེན་ཟེར་དྲི་བ་བཞི་པ་ལྟར་ཡིན་ན་ནི་རྒྱུ་མཚན་དེ་སྨྲ་དགོས། ད་རྒྱུ་མཚན་དེ་ལབ་རན་པ་རེད་ཟེར། རྒྱུ་མཚན་སྨྲས་ཀྱང་གལ་སྲིད་བཤད་ཁ་བྱས་པ་ཡིན་ན་རྒྱུ་མཚན་སྨྲས་པ་ཡིན་ན་ཡང་རང་སོ་མིན་ཏེ། སོ་སོ་གི་རྣམ་རྟོག་གིས་དེ་ནི་སྤྲུལ་བཞག་པ་མ་ཡིན་པའི་ལུང་ཐན་ཐན་དང་། ལུང་ཐན་ཐན་དང་མཐུན་པའི་རྒྱུ་མཚན་ཁྱེད་ལ་མེད་པ་རེད། བྱས་ཙང་འགྲིག་མི་འདུག་ཟེར་བ་རེད། འོ་འདི་རེད། ད་འདི་ཁུངས་འཁྱོལ་ཡ་གི་མ་རེད། གང་ལྟར་ ཁོ་རང་གི་བདེན་འཛིན་ཡིན་ན་ཉོན་སྒྲིབ་ཡིན་པས་ཁྱབ་ཟེར་ནས་དམ་བཅའ་བཞག་འགྲོ་དུས་མངོན་རྟོགས་རྒྱན་ནས་དེ་ནི་སྒོམ་ལམ་དགུ་དང་དེ་ནི་སྒོམ་སྤང་དགུ་རིམ་བཞིན་དུ་སྤང་གཉེན་སྦྱར་བ་དེ་ད་ཐུག་ཡོང་དུས་དེ་མངོན་རྟོགས་རྒྱན་དེ་ཁས་མི་ལེན་ལབ་ཡ། ཁས་མི་ལེན་ལབ་རེད་བ། འོ་འདི་རེད། འོ་འདིའི་སྐབས་སུ་དེ་ནི་དགའ་བློ་གི་སྐད་ཆ་མང་པོ་ཡོང་གི་འདུག་བ། འཇམ་དབྱངས་དགའ་བློ་གི་དེ་རེད། དེ་དགའ་བློ་གིས། དེ་རེད་ག་སོ་རེད། གོ་ལན་570་ཐམ་པའི་ཡིག་ཕྲེང་14་པ་ནས་འགོ་བཙུགས་ནས་572་ཀྱི་ཕྲེང་དང་པོ་བར་དུ་ཨ་ནི་སྐད་ཆ་གཅིག་ཡོང་གི་རེད། སྐད་ཆ་གཅིག་ཡོང་གི་རེད། ད་དེ་ཡོངས་གྲངས་འདྲ་པོ་དེ་572་ཀྱི་ཕྲེང་14་པ་ནས་འགོ་བཙུགས། ཕྲེང་14་པའི་ཕྱེད་ཀ་ནས་འགོ་བཙུགས་ནས་572་ཀྱི་ཕྲེང་དང་པོ་བར་དུ་སྐད་ཆ་གཅིག་ཡོང་གི་རེད། སྐད་ཆ་དེ་ག་རེ་ཡོང་གི་རེད་ཟེར་ན། དེ་ནས་570་ཕྲེང་14་དང་ཕྱེད་ཀ་ནས་དེ་ནས་20་བར་དུ། ད་ལྡེབ་གྲངས་570་ཐམ་པའི་ཕྲེང་14་པ་ནས་བཟུང་ནས་20་པའི་བར་དུ། ཨ་ནི་ད་ལྟ་བའི་ཤེས་བྱེད་ནས་བྱུང་བའི་མངོན་རྟོགས་རྒྱན་ལས་སྒོམ་ལམ་དགུ་དང་ཤེས་སྒྲིབ་དགུ་སྤང་གཉེན་དུ་སྦྱར་བའི་རྣམ་གཞག་གི་ལྟ་བའི་ཤེས་བྱེད་ཀྱི་གྲུབ་མཐའ་དེ་མར་བརྗོད་པ་རེད། ད་འདི་ཀུན་མཁྱེན་གྱིས་དེ་གྲུབ་མཐའ་མར་བརྗོད་པ་རེད། དེ་ནས་ལྡེབ་གྲངས་570་ཐམ་པའི་ཕྲེང་21་ནས་བཟུང་ནས་573་གྱི་ཕྲེང་13་པའི་ཕྱེད་བར་དུ། དེ་ནས་དགའ་བློ་ཁོ་རང་གི་འདོད་པ་དེ་སྐྱོར་བ་རེད། དེ་ནས་ཁོ་རང་གི་ལུགས་ལ་དྲང་ངེས་ཀྱི་མདོའི་དྲང་དོན་གྱི་མདོ་དང་ངེས་དོན་གྱི་མདོ་ཟེར་ན་འདི་འདྲ་ཅིག་ཟེར་གྱི་རེད་ཟེར་ནས། དེ་ནས་དགོས་པ་མེད་བཞིན་དུ་དྲང་དོན་གྱི་མདོ་དང་ངེས་དོན་གྱི་མདོ་སྐད་ཆ་མང་པོ་བཤད་པ་རེད། ཁོས་ཟེར་གྱི་འདུག་དེ་ནས་ད་དྲང་དོན་དང་མདོ། དྲང་དོན་མདོ་ངེས་དོན་ཟེར་ན། ཟླ་བ་གྲགས་པས་ཀུན་རྫོབ་བདེན་པ་བརྗོད་བྱའི་གཙོ་བོར་བྱས་པའི་མདོ་དང་བསྟན་བཅོས་དེ་ཚང་མ་དྲང་དོན། དོན་དམ་བདེན་པ་བརྗོད་བྱའི་གཙོ་བོར་བྱས་ནས་སྟོན་པའི་མདོ་དང་བསྟན་བཅོས་ཐམས་ཅད་ངེས་དོན་ཟེར་འདི་འདྲས་བཤད་དགོས་རེད་ཟེར་བ་རེད། བཤད་དགོས་རེད། དེ་ནས་དྲང་དོན་དགོངས་པ་ཅན་ཡིན་ན་དེ་ནས་དགོངས་གཞི་དགོས་པ་དངོས་ལས་གནོད་བྱེད་གསུམ་བཤད་དགོས་རེད་ཟེར། ད་དེ་འདྲས་ཀྱི་དྲང་དོན་གྱི་མདོ་དང་ངེས་དོན་གྱི་མདོ་དང་དྲང་དོན་གྱི་བསྟན་བཅོས་དང་ངེས་དོན་གྱི་བསྟན་བཅོས་ལ་སོགས་པ་ཨ་ནི་ཉ་བའི་ཉོ་མང་པོ་ཅིག་ཁོ་རང་གི་ལུགས་སྲོལ་སྐྱོར་བ་རེད། དེ་ལ་དམིགས་བསལ་ང་ཚོ་དགག་པ་གང་དགོས་ཀྱི་མ་རེད། ལན་གང་དགོས་ཀྱི་མ་རེད། བཞག་ཤེས་ན་འགྲིག་ཡོད་རེད། ད་ལྟ་སྐབས་ཐོག་མ་རེད། ཀུན་མཁྱེན་གྱི་ལྟ་བའི་ཤན་འབྱེད་ལ་ལན་ཡང་གང་རེད་མི་འདུག་དགག་ལན་ཡང་གང་རེད་མི་འདུག་བྱས་ཙང་དེ་རེད་བ། 570་ཐམ་པའི་ཕྲེང་21་ནས་བཟུང་ནས་573་གྱི་ཕྲེང་13་བར་དུ་ད་ཁོ་རང་གི་འདོད་པའི་དྲང་ངེས་ཀྱི་སྐོར་དགོས་པ་མེད་བཞིན་དུ་བསྐྱར་བ་ཡིན་དུས་དེ་ལ་དམིགས་བསལ་གྱི་ལན་གྱི་ངལ་བ་འདྲ་བོ་དགོས་ཀྱི་མ་རེད། དེ་བཞག་བཞིན་འགྲིག་རེད། ད་དེ་ནས་ཁོ་གི་སྐྱོན་འགོ་བཙུགས་ཡས་དེ་འདི་ནས་འགོ་བཙུགས་པ་རེད། 572་ཀྱི་ཕྲེང་2་པ་ནས། ད་572་ཀྱི་ཕྲེང་2་པ་ནས་ལྟ་བཞག་པ་ཡིན་ན་ཁོས་སྐྱོན་ད་ལྟ་བའི་ཤན་འབྱེད་ལ་སྐྱོན་འདི་ཤོད་པ་རེད། ཁྱད་པར་ས་དགུ་དང་ཤེས་སྒྲིབ་དགུ་རིམ་པ་ལྟར་སྤང་གཉེན་དུ་སྦྱར་བའི་མངོན་རྟོགས་རྒྱན་གྱི་རྩ་ཚིག་ཡོད་ན། དེ་འདྲ་ནི་དྲང་དོན་གྱི་ནང་ནས་དགོངས་པ་ཅན་དུ་ཐལ་འགྱུར་བས་ཁས་ལེན་པར་བྱེད་པས། གསལ་བར་དབང་ཕྱུག་སྤྱོད་པ་ག་ལ་ཡིན། ཇི་ལྟར་ཡིན། ཁྱེད་ལ་སྨྲ་ཨེ་ཡོད་ཟེར། འདི་རེད་ད་སྐྱོན་བརྗོད་དེ། ཁོ་གིས་ཟེར་ཡོང་དུས་སྒང་ལ། དེ་ནས་ཁྱད་པར་ས་དགུ་དང་ཤེས་སྒྲིབ་དགུ་རིམ་པ་ལྟར་སྤང་གཉེན་དུ་སྦྱར་བའི་མངོན་རྟོགས་རྒྱན་རྩ་ཚིག་ཡོད་ན་ཟེར་དུས། སྒོམ་ལམ་སྐོར་དགུ། སྒོམ་ལམ་ས་དགུ་དང་། དེ་ནས་ཤེས་སྒྲིབ་སྐོར་དགུ་སྤང་གཉེན་དུ། རིམ་པ་བཞིན་དུ་སྤང་གཉེན་དུ་སྦྱར་བའི་མངོན་རྟོགས་རྒྱན་གྱི་རྩ་ཚིག་ཅིག་གལ་སྲིད་ཡོད་པ་ཡིན་ན། ད་དེ་འདྲ་དེ་དྲང་དོན་གྱི་ནང་ནས་ཡང་དགོངས་པ་ཅན་གྱི་དྲང་དོན་ཡིན། དགོངས་པ་ཅན་གྱི་དྲང་དོན་དུ་ཐལ་འགྱུར་བས་ཁས་ལེན་གྱི་རེད་ཞེས་པ་རེད། དེ་ཡིན་དུས་གསལ་བར་དབང་ཕྱུག་སྤྱོད་པ་ཇི་ལྟར་ཡིན། ཁྱེད་ལ་སྨྲ་ཡོད་ཟེར་ཏེ་སྐད་ཆ་ཆོད་མ་ཆོད་བྱུང་བ་རེད། ད་ག་རང་གིས་དེ་ང་ཚོས་ལབ་ཀྱི་ཡོད་རེད། ད་ག་རང་གིས་ད་རྩ་ཚིག་དེ་དྲང་དོན་དགོངས་པ་ཅན་དུ་ཁས་བླངས་སོང་བ་ཡིན་དུས། དེ་ནས་གསལ་བར་དབང་ཕྱུག་སྤྱོད་པ་རེད་ཟེར་ནས་དེ་ལབ་དགོས་རེད། ཁོས་དེ་འདྲའི་ལབ་བཞིན་དུ་ཚུར་སྐྱོར་ཡོང་བར་དགོས་པ་གང་མེད་པ་རེད། ང་རང་ཚོ་གིས་འདི་འདྲ་ལབ་གི་ཡོད་རེད་བ་ཕར་ལ། དེ་ནས་ག་སོ་རེད། ད་ལྟའི་ས་ཆ་དེ་ཕྱི་ག་སོ་སྒོམ་ལམ་ས་དགུ་དང་། སྒོམ་སྤང་ཤེས་སྒྲིབ་སྐོར་དགུ་སྤང་གཉེན་དུ་སྦྱར་བའི་མངོན་རྟོགས་རྒྱན་གྱི་གཞུང་དེ། དེ་ནི་ དྲང་དོན་དགོངས་པ་ཅན་དུ་ཁས་བླངས་པ་ཡིན་ན། དེ་ཁྱོད་རང་གིས་གསལ་བར་དབང་ཅིང་སྤྱོད་པ་རེད་ཟེར་ནས་ལབ་པ་རེད། ཁོས་ཀྱི་ཚུར་ལ་ལབ་པ་རེད་བ། ཚུར་ལ་ད་ག་རང་གི་གལ་སྲིད་ཡོད་པ་ཡིན་ན་ད་ག་རང་དྲང་དོན་དགོངས་པ་ཅན་དུ་ང་ཚོས་ཁས་ལེན་གྱི་ཡིན། དེ་ནི་གསལ་བར་དབང་ཅིང་སྤྱོད་པ་ག་འདྲ་རེད། ཁྱེད་ལ་སྨྲ་ཡོད་ཟེར་བ་རེད། ད་སྨྲ་ཚར་བ་རེད། དེ་ལྷག་ཅི་ཡོད་རེད། ད་ག་རང་སྨྲ་བ་རེད། དེ་རང་རང་སྨྲ་བ་དེ་ལན་མ་རེད། ག་སོ་རེད། དེ་ལན་མ་རེད། དེ་ཚུར་ཡང་བསྐྱར་སྐྱོར་བཤད་པ་རེད། ཀུན་མཁྱེན་གྱིས། དེ་ནི་ག་སོ་རེད། རྒ་ལོ་ཁྱེད་རང་ཆོས་ཅན། གསལ་བར་དབང་ཅིང་སྤྱོད་པ་ཅན་ཡིན་པར་ཐལ། དེ་ནི་སྒོམ་ལམ་ས་དགུ་དང་ཤེས་སྒྲིབ་སྐོར་དགུ་སྤང་གཉེན་དུ་དངོས་སུ་སྦྱར་བའི་མངོན་རྟོགས་རྒྱན་གྱི་རྩ་བ་དེ། དྲང་དོན་དགོངས་པ་ཅན་དུ་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་ཐལ་འགྱུར་བཏང་བ་རེད། འདི་འདྲའི་ཐལ་འགྱུར་བཏང་དུས་ཐལ་འགྱུར་ལ་ལན་མེད་ནས་སྡོད། ད་གསལ་བར་དབང་ཅིང་སྤྱོད་པ་ག་འདྲ་རེད་སྐད་ཆ་དྲིས་པ་རེད། ད་དུང་ཆགས་སོང་། ད་དུང་ཧམ་པ་ཆེ་རུ་ཕྱིན་པ་རེད་བ། དེ་རང་རང་གིས་དེ་ནས་གསལ་བར་དབང་ཅིང་སྤྱོད་པ་ཆགས་འགྲོ་གི་ཡོད་རེད། འདི་རེད། ང་ཚོ་གི་འདི་གཅིག་པ་གཅིག་རྐྱང་རེད། འདི་སྐད་ཆ་དེ་ཀུན་མཁྱེན་གྱིས་འདི་གསུངས་པ་རེད་བ། ད་ལྟ་ཞུས་ན། འཇམ་དབྱངས་རྒ་ལོ་ཁྱེད་རང་ཆོས་ཅན། གསལ་བར་དབང་ཕྱུག་སྤྱོད་པ་ཡིན་པར་ཐལ། སྒོམ་ལམ་ས་དགུ་དང་སྒོམ་སྤང་སྐོར་དགུ་སྤང་གཉེན་དུ་སྦྱར་བའི་མངོན་རྟོགས་རྒྱན་གྱི་རྩ་ཚིག་དེ། དགོངས་པ་ཅན་གྱི་དྲང་དོན་ཡིན་པར་ཁས་བླངས་པའི་ཕྱིར་ཟེར་ཐལ་འགྱུར་བཏང་དུས་ཁོས་གི་འདོད། ད་གསལ་བར་དབང་ཕྱུག་སྤྱོད་པ་ག་འདྲ་རེད་ཟེར་དྲིས་པ་རེད། འོ་འདི་དང་གཅིག་པ་གཅིག་རྐྱང་རེད། དེ་གསལ་བར་དབང་ཕྱུག་སྤྱོད་པ་ཌབ་ལ་ཆགས་སོང་བ་རེད། ཡང་བསྐྱར་འདོད་ལན་སྤྲད་པ་ཡིན་དུས། ད་དུང་ཧམ་པ་བྱས་ནས་འདོད་ལན་སྤྲད་པ་ཡིན་དུས་གསལ་བར་དབང་ཕྱུག་སྤྱོད་པ་ད་དབང་ཆ་ཅིག་ཡོད་ཀྱི་མ་གཏོགས་ཧམ་པ་ད་གསལ་བར་དབང་ཕྱུག་སྤྱོད་པ་ཡིན་ཟེར་ན་ཧམ་པའི་ཐོག་ནས་སྐད་ཆ་བཤད་སོང་བ་རེད། དེ་མ་གཏོགས་གཞན་གང་ཡང་མ་རེད། འདི་གི་ལན་མ་རེད། ད་ལྟ་དེ་ཀུན་མཁྱེན་ལ་ལན། ཀུན་མཁྱེན་གྱིས་དེ་གལ་སྲིད་དྲི་བ་བཏང་པ་རེད་བ། དྲི་བ་བཞི་དང་། དེའི་ནང་ནས་དང་པོ་དྲང་དོན་ཡིན་པའི་མངོན་རྟོགས་རྒྱན་དེ། དེ་ལྟར་བཤད་པའི་མངོན་རྟོགས་རྒྱན་གྱི་རྩ་ཚིག་དེ། དེ་ནི་དྲང་དོན་ཡིན་པའི་རྒྱུ་མཚན་གྱིས་དབུ་མ་ཐལ་འགྱུར་བའི་སྐབས་སུ་ཁས་མི་ལེན་ཟེར་བ་དེ་ལ་ནང་གསེས་དྲི་བ་གཉིས་བྱུང་བ་རེད། སྐབས་དེ་ཁོ་རང་རང་དྲང་དོན་ཡིན་པའི་རྒྱུ་མཚན་གྱིས་ཁས་མི་ལེན་པ་ཡིན་ནམ། མངོན་རྟོགས་རྒྱན་རིལ་པོ་དྲང་དོན་ཡིན་པས་ཁས་མི་ལེན་པ་ཡིན་ཟེར་བ་རེད། དྲི་བ་དང་པོ་ལྟར། དེ་ནི་ས་དགུ་ལ་ནི་ཆེན་པོ་ཡི་ལ་སོགས་པའི་སྐབས་ནས་བསྟན་པའི། དེ་ནི་སྐད་ཆ་ད་ག་རང་ཁ་ཐུག་ད་ག་རང་དྲང་དོན་ཡིན་ཁས་ལེན་ན། འོ་འདི་གསལ་བར་དབང་ཕྱུག་སྤྱོད་པ་ཡིན་གསུངས་པ་རེད། ད་འདི་ལ་ཁོས་ལན་འདི་སྤྲད་པ་རེད། དེ་ལན་གྱི་གོ་ཆོད་ཀྱི་མ་རེད། ཁྱེད་ལ་རྨ་ཨེ་ཡོད་ཟེར། རྨ་ཨེ་ཡོད་ཅེས་ད་ག་རང་རེད་དེ་རེད། བྱས་ཙང་དེ་ཡིན་དུས་དེ་རེད། ས་དགུ་ལ་ནི་ཆེན་པོ་ཡི། ཆེན་པོ་ལ་སོགས་དྲི་མ་ཡིན། གཉེན་པོའི་ཆུང་ངུ་ཆུང་ངུ་ལ་སོགས་པའི་རྣམས་ནི་དག་པ་ཡིན་ཟེར། འདི་རང་རང་དེ་ནི། ག་སོ་རེ་དྲང་དོན་དགོངས་པ་ཅན་དུ་ཁས་བླངས་པ་ཡིན་དུས། གཞན་དག་ཁས་མ་བླངས། འདི་རང་རང་དེ་ནས་དྲང་དོན་དགོངས་པ་ཅན་དུ་ཁས་བླངས་པ་ཡིན་དུས་གསལ་བར་དབང་ཕྱུག་སྤྱོད་པ་ཡིན་གསུངས་པ་རེད། ཁོས་ཀྱི་འདི་རང་རང་དྲང་དོན་དགོངས་པ་ཅན་དུ་ཁས་ལེན་པ་ཡིན། དེ་ནས་ད་གསལ་བར་དབང་ཕྱུག་སྤྱོད་པ་ག་འདྲ་རེད་སྐད་ཆ་དྲིས་པ་རེད། ད་ག་རང་གིས་སྒྲུབ་འགྲོ་གི་རེད། གསལ་བར་དབང་ཕྱུག་གཞན་དག་ཐམས་ཅད། གཞན་དག་ཐམས་ཅད་དྲང་དོན་དགོངས་པ་ཅན་མ་རེད། འདི་གཅིག་པུ་དྲང་དོན་གྱི་དགོངས་པ་ཅན་ཡིན་ཟེར་ན་དབང་ཆ་བེད་སྤྱོད་བཏང་པར་མ་གཏོགས་གཞན་འགྲོ་ས་གང་ཡང་ཡོད་མ་རེད། གཞན་དག་དེ་ཚོ་ག་རེ་བྱས་ནས་དྲང་དོན་མ་ཆགས་པ་རེད། འདི་ག་རེ་བྱས་ནས་དྲང་དོན་ཆགས་པ་རེད། དེ་ནི་དཔེར་ན་དེ་རེད་བ། ག་སོ་རེད། ཁོ་རང་གིས་དྲང་དོན་ཟེར་ན་ཀུན་རྫོབ་བདེན་པ་བརྗོད་བྱའི་གཙོ་བོར་བྱས་པ་ཅིག་ལ་བཤད་ཀྱི་རེད་ཟེར་བ་རེད། ད་འདི་ས་དགུ་ལ་ནི་ཆེན་པོ་ཡི། ཆེན་པོ་ལ་དང་དྲི་མ་ཡི་ལ་སོགས་དེ་ཀུན་རྫོབ་བདེན་པ་བརྗོད་བྱའི་གཙོ་བོར་བྱས་པ་རེད། གཙོ་བོར་བྱས་པ་རེད་བ། ད་འདི་དྲང་དོན་ཡིན་ཟེར་བ་རེད། དེ་ནི་ཉན་ཐོས་ཞི་བ་འཚོ་ནི་ཀུན་གཞི་ཉན་ཤེས་འཁྲུལ་རྫས་གང་ཡིན་དང་ལ་སོགས་པ་དེ་ཡང་ཀུན་རྫོབ་བདེན་པ་བརྗོད་བྱའི་གཙོ་བོར་བྱས་པ་རེད། འདི་དྲང་དོན་ག་རེ་བྱས་མ་རེད། དེ་ཡང་དྲང་དོན་ཡིན་དགོས་རེད་དེ། དྲང་དོན་གྱི་དོན་དག་ཚང་བཞིན་པ་ཁ་ཤས་ཅིག་དྲང་དོན་དུ་མ་བརྩིས། དྲང་དོན་གྱི་བརྗོད་བྱ་ཚང་བ་ཁ་ཤས་ཀྱིས་དྲང་དོན་བརྩིས་པ་ཡིན་དུས་ད་དབང་དེ་རྒྱལ་པོའི་སྤྱོད་པ་རེད་མ་གཏོགས་གཞན་འགྲོ་ས་ཡོད་མ་རེད། རྒྱལ་པོ་ཁོ་རང་དབང་ཆ་ཆེན་པོ་ཡོད་དུས་ཁོ་རང་ཁུར་ཤེས་རེད་འདུག་བ་རེད། སུ་ཁྲིད་ན་ཁོ་རང་ཁུར་ཤེས་རེད། སུ་གཡུག་ན་ཁོ་རང་ཁུར་ཤེས་རེད། བྱས་ཙང་ཁོ་གི་ཟེར་དགོས་རེད་བ། ག་སོ་རེད། ཀུན་རྫོབ་བདེན་པ་བརྗོད་བྱའི་གཙོ་བོར་བྱས་པའི་མདོ་དང་བསྟན་བཅོས་དེ་ཚོ་དྲང་དོན་ལ་འགྲོ་དགོས་རེད། དོན་དམ་བདེན་པ་བརྗོད་བྱའི་གཙོ་བོར་བྱས་པའི་མདོ་དང་བསྟན་བཅོས་དེ་ཚོ་ངེས་དོན་ལ་འགྲོ་དགོས་རེད་ཟེར་བ་རེད། ད་འགྲོ་ན། དེ་ནས་འགྲོ་བ་ཡིན་དུས་ས་དགུ་ལ་ནི་ཆེན་པོ་ཡི། ཆེན་པོ་ལ་དང་དྲི་མ་ཡི། གཉེན་པོའི་ཆུང་ངུ་ཆུང་ངུ་ལ་སོགས་པའི་ལམ་དག་པ་ཡིན་ཟེར་མཁན་དེ་དྲང་དོན་ཡིན་པར་ཁས་བླངས་པ་རེད། དྲང་དོན་ཡིན་པར་ཁས་བླངས་པའི་རྒྱུ་མཚན་དེ། ཀུན་རྫོབ་བདེན་པ་བརྗོད་བྱའི་གཙོ་བོར་བྱས་པ་ཟེར་འདིའི་སྟེང་དུ་འགྲོ་དགོས་ཀྱི་རེད། འགྲོ་བ་ཁོ་རང་གི་གོ་ལན་ནང་དངོས་སུ་གསལ་བསྡད་པ་རེད། ད་གཞན་དག་དེ་དྲང་དོན་མ་རེད་ཟེར་དགོས་རེད། འོ་ན་ཉན་ཐོས་ཞི་བ་འཚོ་ནི་ཀུན་གཞི་ཉན་ཤེས་འཁྲུལ་རྫས་གང་ཡིན་དང་ཟེར་རྒྱུ་དེ། ད་འོ་ན་དྲང་དོན་མེད་ན་ངེས་དོན་ཡིན་དགོས་རེད་བ། ཡིན་ན་དོན་དམ་བདེན་པ་བརྗོད་བྱའི་གཙོ་བོར་བྱས་པ་ཆགས་འགྲོ་གི་རེད། འོ་དེ་མ་ཡིན་དེ་དེ་ཡང་དེ་ནི་ཀུན་རྫོབ་བདེན་པའི་བརྗོད་བྱའི་གཙོ་བོར་བྱས་པ་རེད་ཟེར་ན་དེ་དྲང་དོན་ཡིན་དགོས་རེད། དྲང་དོན་ཡིན་ཞུ་དུས་ཁ་ཤས་ལ་དྲང་དོན་མ་རེད་ལབ། ཁ་ཤས་ལ་དྲང་དོན་རེད་ལབ་ན་དེ་རྒྱལ་པོའི་སྐད་ཆ་རེད་མ་གཏོགས་གཞན་འགྲོ་ས་ཡོད་མ་རེད། བྱས་ཙང་འདི་རེད་འདུག་ར། འོ་ད་དེ་ཡིན་དུས་ག་ལ་དེ་ནས་གང་ལྟར་གསལ་བར་དབང་ཕྱུག་སྤྱོད་པ་ཡིན་ཟེར་བའི་གི་གོ་གནས་འཛིན་མཁན་དེ་རང་ཆགས་བསྡད་བསྡད་པ་རེད། ཁོ་རང་བྱས་ཙང་འདི་ལ་གཡོ་འགུལ་འདྲ་བོ་རྒྱག་མ་ཐུབ་པ་རེད། ཀུན་མཁྱེན་གྱིས་ད་དེ་ནས་མངོན་རྟོགས་རྒྱན་རིལ་བུ་ལ་དེ་ནས་ཁྱེད་རང་གི་ག་སོ་རེད། དྲང་དོན་གྱི་དོན་དག་དེ་ཚང་བཞིན་དུ། དེ་མངོན་རྟོགས་རྒྱན་ཆ་ཚང་ནང་ནས་ས་ཀུ་ལ་ནི་ཆེན་པོ་ཟེར་གཅིག་པུ་བདམས་ནས་ཁོ་དྲང་དོན་ནི་ཞེས་དྲང་དོན་མ་ཡིན་ལབ་དུས་ད་འདི་རྒྱལ་པོའི་དབང་ཆ་ཆེན་པོ་རེད་ཟེར། རྒྱལ་པོའི་ལུགས་སྲོལ་རེད་མ་གཏོགས་གཞན་འགྲོ་ས་མི་འདུག་ཟེར། ད་རྒྱལ་པོའི་ལུགས་སྲོལ་རེད་ཟེར་དུས་རྒྱུ་མཚན་མེད་པ་ལ་ལག་ལེན་བྱེད་མཁན་ལ་སྐྱེས་སོང་བ་རེད། རྒྱལ་པོ་དེ་ཚོ་རྒྱུ་མཚན་མེད་པའི་ལག་ལེན་བྱེད་ཀྱི་རེད་བ། བྱས་ཙང་དེ་ཡིན་དུས་རྒྱུ་མཚན་མེད་པའི་ཐོག་ནས་ལག་ལེན་བྱེད་མཁན་གྱི་རྒྱལ་པོ་དང་འདྲ་བར་ཁྱོད་རང་ལ་ཡང་ཁ་ཤས་དྲང་དོན་མ་རེད་ཟེར་ཕ་དེ་ནས་གཡུག་ཁ་ཤས་དྲང་དོན་རེད་ཟེར་ཚུར་ལེན་པ་ཡིན་དུས་འོ་ད་དེ་ཡིན་དུས་རྒྱལ་པོ་མངོན་པའི་སྤྱོད་པ་རེད་ཟེར་བ་རེད། འདི་རེད། ད་འདི་མཇུག་དང་རང་ལ་ཁོ་འདི་རེད་བ་ག་སོ་རེད། ཐལ་འགྱུར་དུ་ཁས་ལེན་པར་བྱེད་པས་གསལ་བར་དབང་ཕྱུག་སྤྱོད་པ་ཇི་ལྟར་ཡིན། ཁྱེད་ལ་རྨ་ཨེ་ཡོད་ཟེར་འདི་མཇུག་དག་རང་ལ་ཁོས་འདི་ཟེར་བ་རེད། གཞན་ཡང་ཁྱེད་མི་ཁྱོད་ལ་འདི་དྲི་བར་བྱ་སྟེ་ཟེར་བ་རེད། ད་འདི་ལ་མ་བིན་ཅི་བཤད་རེད། གཞན་ཡང་མི་ཁྱོད་ལ་འདི་དྲི་བར་བྱ་སྟེ། ཡུམ་རྒྱས་འབྲིང་བསྡུས་གསུམ་ནི་ལམ་ཤེས་ཀྱི་སྐབས་སུ་མཐར་ཐུག་ཐེག་པ་གསུམ་དུ་སྒྲུབ་པར་བསྟན་པ་དེ། བསྟན་པ་དེ་ལྟར་ཁས་ཨེ་ལེན། ལེན་ན་ཉན་ཐོས་དགྲ་བཅོམ་ཐེག་པ་ཉན་ཐོས་དགྲ་བཅོམ་ཐེག་གསུམ་ལམ་དུ། ཉན་ཐོས་དགྲ་བཅོམ་ཐེག་ཆེན་ལམ་དུ་འཇུག་ཚུལ་བཅས་པ་སོགས་རི་བོང་རྭའི་གཉེར་མ་དང་གཉེར་མ་དྲང་བ་དང་ཁྱད་ཅི་ཡོད། མི་ལེན་ན་དྲང་དོན་ཡིན་པའམ་རྒྱུ་མཚན་གཞན་གྱིས་ཡིན། དང་པོ་ལྟར་ན་སྐབས་དེ་དྲང་དོན་ཡིན་ནམ་རྒྱས་འབྲིང་བསྡུས་གསུམ་རིལ་བུ་དྲང་དོན་ཡིན། དང་པོ་ལྟར་ན་གསལ་བར་དབང་ཕྱུག་སྤྱོད་པ་ཡིན། ཕྱི་མ་ལྟར་ན་སྟོན་པ་ཤཱཀྱ་ཐུབ་པས་འཛམ་བུ་གླིང་གི་བསྟན་པའི་སྙིང་པོ་གསུངས་པའི་ཟབ་མོ་ཤེར་ཕྱིན་མདོ་དྲང་དོན་འདི་ལ་ཡང་འཇིགས་ཤིང་ཡ་ང་བའི་གནས་ཚུལ་མཐོང་ནས་རྟོགས་བརྗོད་ལྡན་པ་རྣམས་བག་ཡོད་མཛོད་ཅིང་སྔ་ཕྱི་ཐམས་ཅད་འཁོར་གསུམ་ཤ་སྟག་མ་སོང་ངམ་ཟེར་འདི་བར་དུ་བྲིས་པ་རེད། ད་འདི་རྫུན་རྫུན་རྐྱང་བཤད་སོང་རེད། གང་ཡང་གོ་ཡ་ཡོད་མ་རེད། འདི་ལ་གཞན་ཡང་མི་ཁྱོད་ལ་འདི་དྲི་བར་བྱ་སྟེ་ཟེར་དུས། སྐྱོན་གཞན་ཡང་ཡོད་རེད། ད་དུང་མི་ཁྱོད་ལ་སྐད་ཆ་གཅིག་དྲི་གི་ཡིན་ཟེར་བ་རེད། ཡུམ་རྒྱས་འབྲིང་བསྡུས་གསུམ་ནས་ལམ་ཤེས་ཀྱི་སྐབས་སུ་མཐར་ཐུག་ཐེག་པ་གསུམ་དུ་བསྒྲུབས་ཡོད་རེད་ཟེར། འདི་རྫུན་རེད། རྩ་བ་ནས་ཡོད་མ་རེད། ཡུམ་རྒྱས་འབྲིང་བསྡུས་གསུམ་ནས་ལམ་ཤེས་ཀྱི་སྐབས་སུ་མཐར་ཐུག་ཐེག་པ་གསུམ་དུ་བསྒྲུབས་པ་ཅིག་ད་རྩ་ནས་ཡོད་མ་རེད། ག་རེ་ཟེར་ན། དེ་ནས་མཐར་ཐུག་ཐེག་པ་གསུམ་བསྟན་པ་དེ་དེ་ནས་ག་རེ་ཟེར་རེད། དེ་དགོངས་པ་ཅན་ཡིན་པར་གསུངས་པ་རེད་མ་གཏོགས། ཐེག་པ་གསུམ་དུ་སྒྲུབ་པ་ཅིག་རྩ་ནས་ཡོད་མ་རེད། ཡིན་ནའི་ཁོས་ཟེར་གྱི་རེད། ང་ཚོ་ད་ཡུམ་རྒྱས་འབྲིང་བསྡུས་གསུམ་མ་མཐོང་མདོག་མདོག་བྱས། ཁོ་རང་མཐོང་མདོག་མདོག་བྱས་ནས། དེ་ནས་ལྷ་སའི་པར་མ་དེ་ལ་བཟོས་ཡོད་ན་ཧ་གོ་མ་རེད་བ། དེ་རེད་དེ། ལམ་ཤེས་ཀྱི་སྐབས་སུ་མཐར་ཐུག་ཐེག་པ་གསུམ་དུ་སྒྲུབ་པ་དེ་ཀུན་མཁྱེན་ནང་བཞིན་གྱི་བྲིས་ཀྱིན་མདོག་མདོག་རེད། ཁྱོད་དེ་ལྟར་ཁྱོད་ཁས་ཨེ་ལེན་ཟེར་ད། ཡུམ་རྒྱས་འབྲིང་བསྡུས་གསུམ་ལས། ལམ་ཤེས་ཀྱི་སྐབས་སུ་མཐར་ཐུག་ཐེག་པ་གསུམ་ཟེར། མཐར་ཐུག་ཐེག་པ་གསུམ་ཟེར་ན། ཉན་ཐོས་ཐོབ་ན་ཉན་ཐོས་རང་། རང་རྒྱལ་ཐོབ་ན་རང་རྒྱལ་རང་། ཐེག་ཆེན་ཐོབ་ན་ཐེག་ཆེན་མ་གཏོགས། དེ་ནས་རང་རྒྱལ་ཐོབ་པ་ཅིག་སངས་རྒྱས་ལ་འགྲོ་བསྡད་མཁན་ཅིག་ཉན་ཐོས་ཐོབ་པ་ཅིག་སངས་རྒྱས་ལ་འགྲོ་བསྡད་མཁན་ཅིག་མེད་མཁན་གྱི་ཁོ་རང་གང་ཐོབ་ན་འབྲས་བུ་མཐར་ཐུག་ཐོབ་མ་གཏོགས་དེ་ལས་གཡོ་འགུལ་མེད་པ་དེ་ལ་ཟེར་གྱི་ཡོད་རེད་བ། ལམ་གྱི་མཐར་ཐུག་ཐེག་པ་གསུམ་དུ་སྒྲུབ་པར་བསྟན་པ་དེ་ཁྱོད་རང་ཁས་ལེན་གྱི་ཡིན་པས་ཟེར། འོ་ད་དེ་ནས་ཁས་ལེན་ནམ་མི་ལེན་ཟེར་བ་རེད། འོ་ད་ལམ་ཤེས་ཀྱི་སྐབས་སུ་མཐར་ཐུག་ཐེག་པ་གསུམ་དུ་སྒྲུབ་པ་དེ་ངས་ཁས་ལེན་ཟེར་བ་ཡིན་ན། ཨ་ནི་ཉན་ཐོས་དགྲ་བཅོམ་ཐེག་ཆེན་ལམ་དུ་འཇུག་ཚུལ་བཅས་པ། ཉན་ཐོས་དགྲ་བཅོམ་དེ་ཐེག་ཆེན་ལ་ཞུགས་འགྲོ་དུས་དེ་ནི་ཚོགས་ལམ་ལ་འཇུག་གི་ཡོད་དམ། དེ་ནི་མཐོང་ལམ་ལ་འཇུག་གི་ཡོད་ལ་སོགས་པའི་དཔྱད་པ་མང་པོ་ཡོད་རེད། འདི་ཚོ་ཚང་མ་རི་བོང་རྭའི་གཉེར་མ་དྲང་བ་དང་ཁྱད་ཅི་ཡོད་ཟེར་ན། དེ་མེད། རྩ་ནས་མེད་པ་ཅིག་གི་རི་བོང་རྭ་དེ་རྩ་ནས་མེད་པ། རྩ་ནས་མེད་ན་ཡང་རི་བོང་རྭའི་གདོང་ལ་གཉེར་མ་གྲངས་ཀ་ག་ཚོད་ཡོད་རེད། གྲངས་ཀ་བྱས་པ་གཅིག་པ་གཅིག་རྐྱང་རེད་ཟེར་བ་རེད། ག་རེ་ཟེར་ན། མཐར་ཐུག་ཐེག་པ་གསུམ་ཡིན། མཐར་ཐུག་ཐེག་པ་གསུམ་ཡིན་པར་ཁས་ལེན་ན་ཉན་ཐོས་དགྲ་བཅོམ་པ་དེ་ཐེག་ཆེན་ལ་འགྲོ་མི་སྲིད་པས་ཁྱབ་པ་རེད། དེ་ནི་འགྲོ་མི་སྲིད་པས་ཁྱབ་ན་ཉན་ཐོས་དགྲ་བཅོམ་དེ་ཐེག་ཆེན་ལམ་དུ་ཞུགས་པའི་སྐབས་སུ་མཐོང་ལམ་ལ་ཞུགས་ཀྱི་རེད་དམ། ཚོགས་ལམ་ལ་ཞུགས་ཀྱི་རེད་ཟེར་བའི་དེ་འདྲའི་གི་དེ་ནི་དཔྱད་པ་བཏང་བ་དེ་དོན་དག་ཡོད་མ་རེད་ཟེར། རྩ་ནས་མེད་པ་ཅིག་གི་སྟེང་དུ་དཔྱད་པ་བཏང་བ་རེད། དཔེར་ན་རི་བོང་རྭ་གི་གདོང་གི་གཉེར་མ་གྲངས་ཀ་བརྒྱབ་པ་དང་གཅིག་པ་རེད་ཟེར་ཁོས། ད་འདི་རེད། ད་ཁས་མི་ལེན། དེ་ནས་ག་སོ་རེད། ལམ་ཤེས་ཀྱི་སྐབས་སུ་མཐར་ཐུག་ཐེག་པ་གསུམ་དུ་སྒྲུབ་པར་བསྟན་པ་དེ་ཁས་མི་ལེན་ཟེར་བ་ཡིན་ན། ད་དྲི་བ་བཏང་གི་ཡིན་ཟེར། ཀུན་མཁྱེན་ནང་བཞིན་དྲི་བ་བཏང་། འོ་དྲང་དོན་ཡིན་པའི་རྒྱུ་མཚན་གྱིས་ཁས་མི་ལེན་པ་ཡིན་ནམ། དེ་ནས་རྒྱུ་མཚན་གཞན་གྱིས་ཁས་མི་ལེན་པ་ཡིན་ཟེར་བ། འོ་དྲི་བ་དང་པོ་ལྟར་དྲང་དོན་ཡིན་པའི་རྒྱུ་མཚན་གྱིས་ཁས་མི་ལེན་ཟེར་བ་ཡིན་ན་ནི། སྐབས་དེ་ཉིད་ཟེར་ན་ད་ལམ་ཤེས་ཀྱི་སྐབས་སུ་མཐར་ཐུག་ཐེག་པ་གསུམ་དུ་སྒྲུབ་པ་སྐབས་དེ་ཉིད་ དྲང་དོན་ཡིན་པའི་རྒྱུ་མཚན་གྱིས་ཁས་མི་ལེན་པ་ཡིན་ནམ། ཡུམ་རྒྱས་འབྲིང་བསྡུས་གསུམ་རིལ་པོ་ཆ་ཚང་དྲང་དོན་ཡིན་པའི་རྒྱུ་མཚན་གྱིས་ཁས་མི་བླངས་པ་ཡིན་ཟེར་ནས་ཁྱོད་རང་ང་ཚོར་དྲིས་པ་ནི་ཕར་ལ་སྐད་ཆ་དྲིས་ཀྱི་ཡིན་ཟེར་བ་རེད། འོ། དང་པོ་ལྟར་དང་པོ་ལྟར། ད། ལམ་ཡུམ་རྒྱས་འབྲིང་བསྡུས་གསུམ་ལས་ལམ་ཤེས་ཀྱི་སྐབས་སུ་མཐར་ཐུག་ཐེག་པ་གསུམ་དུ་སྒྲུབ་པ་དེ། དེ་ནི་དེ་ཁ་ཐུག་རང་དྲང་དོན་ཡིན་པའི་རྒྱུ་མཚན་ཁས་ལེན་གྱི་མེད། ཁས་ལེན་གྱི་ཡིན་ཟེར་བ་ཡིན་ན་གཞན་དག་གི་སྐད་ཆ་མེད། འདི་ཁ་ཐུག་ད་ག་རང་དྲང་དོན་ཡིན་ཟེར་བ་ཡིན་ན་ང་ཚོ་ལབ་པ་ནང་བཞིན་ཁྱོད་རང་ཡང་གསལ་བར་དབང་ཕྱུག་སྤྱོད་པ་རེད་ཟེར་བ་རེད། ཕྱི་མ་ལྟར། འོ་ད། ཕྱི་མ་དེ་ནི་ཡུམ་རྒྱས་འབྲིང་བསྡུས་གསུམ་ཆ་ཚང་དྲང་དོན་ཡིན་པར་ཁས་བླངས་ཟེར་བ་ཡིན་ན། འོ་ང་ཚོ་ལབ་པ་ནང་བཞིན་འོ་ན་སྟོན་པ་ཤཱཀྱ་ཐུབ་པས་འཛམ་བུ་གླིང་དུ་བསྟན་པའི་སྙིང་པོ། བསྟན་པའི་སྙིང་པོ་གསུངས་པའི་ཟབ་དོན་ཤེར་ཕྱིན་གྱི་མདོ། དེ་ནི་དྲང་དོན་དུ་འདོད་པ་འདི་ལ་ཡང་། དེ་ནི་འཇིགས་ཤིང་ཡ་ང་བའི་གནས་སུ་མཐོང་བས་རྟོག་དཔྱོད་འདེབས་པ་རྣམས་བག་ཡོད་མཛོད་ཅིག་ཟེར། ཁྱོད་རང་ང་ཚོ་ལབ་པ་ནང་བཞིན་ཕར་ལ་ལབ་ཀྱི་ཡིན། སྔ་ཕྱི་ཐམས་ཅད་འཁོར་གསུམ་ཤ་སྟག་ཏུ་མ་སོང་ངམ་ཟེར་བ་རེད། དེ་ང་ཚོར་ཀུན་མཁྱེན་ཕར་དྲིས་པ་ནང་བཞིན་ཚུར་ལ་དྲི་ཁ་བྱས་པ་རེད། ཅེས་ཕན་ཐོགས། རྒྱུ་མཚན་རྩོད་པའི་མགོ་ཉམས་ཡག་པོ་ཅིག་འཁྱེར་ཡོང་དགོས་རེད་མ་གཏོགས་རྫུན་བཤད་ནས་རྒྱུ་མཚན་བཤད་པའི་མགོ་ཉམས་འགྲོ་ཡ་ཡོད་མ་རེད། ད་དང་པོ་ཁོ་གིས་འདི་ལབ་རེད་བ། དེ་ནས་ཡུམ་རྒྱས་འབྲིང་བསྡུས་གསུམ་ལས་ལམ་ཤེས་ཀྱི་སྐབས་སུ་མཐར་ཐུག་ཐེག་པ་གསུམ་དུ་སྒྲུབ་པར་བསྟན་ཟེར་གྱི་རེད་བ། འདི་རྫུན་རེད་ཟེར་རྒྱུ་རེད། རྩ་ནས་མེད་རེད། ཡུམ་རྒྱས་འབྲིང་བསྡུས་གསུམ་ལས་ལམ་ཤེས་ཀྱི་སྐབས་སུ་མཐར་ཐུག་ཐེག་པ་གསུམ་དུ་སྒྲུབ་པར་བསྟན་པ་ཅིག་རྩ་ནས་མེད་ཟེར་རྒྱུ་རེད། མེད་པ་ག་ནས་ཧ་གོ་རེད་ཟེར་ན། ཡུམ་རྒྱས་འབྲིང་བསྡུས་གསུམ་དུ་རྒྱ་ཆེན་པོ་རེད། དེའི་ལམ་སང་ཁྱོད་རང་འདྲ་པོ་ཅིག་གིས་རྩད་ཆོད་ཀྱི་མ་རེད་དེ། ཡུམ་རྒྱས་འབྲིང་བསྡུས་གསུམ་གྱི་དགོངས་པ་དེ་མངོན་རྟོགས་རྒྱན་གྱིས་བཀྲལ་གྱི་ཡོད་རེད། མངོན་རྟོགས་རྒྱན་གྱིས་བཀྲལ་འགྲོ་དུས་མངོན་རྟོགས་རྒྱན་གྱི་འགྲེལ་པ་རྩོམ་པ་པོ་ནང་ནས་སྐད་གྲགས་ཆེ་ཤོས་དེ་སེང་གེ་བཟང་པོ་རེད། ཁོ་རང་ཡང་ཧ་གོ་སེང་གེ་བཟང་པོ་རེད། སེང་གེ་བཟང་པོས་དེ་ནས་ག་སོ་རེད། འགྲེལ་པ་དོན་གསལ་གནང་སྐབས་སུ་ཨ་ནི་འདི་ལམ་ཤེས་ཀྱི་ཐད་ཀ་ལ། ད་སྐབས་གཉིས་པ་ལམ་ཤེས་ཐད་ཀ་ལ་ཐེག་པ་གསུམ་རྣམ་པར་བཞག་པ་ནི་དགོངས་པ་ཅན་ཡིན་གྱི་མཚན་ཉིད་པ་མ་ཡིན་ནོ་ཞེས་ལུང་ལས་བྱུང་བས། སྐྱེས་བུ་ཐམས་ཅད་བླ་ན་མེད་པར་ཡང་དག་པར་རྫོགས་པའི་བྱང་ཆུབ་མཐར་ཐུག་པ་ཅིག་ཡིན་ནོ་ཞེས་གསུངས་པ་རེད། བྱས་ཙང་། དེའི་འགྲེལ་པ་དོན་གསལ་ནང་ལ། ཐེག་པ་གསུམ་རྣམ་པར་བཞག་པ་དེ་དགོངས་པ་ཅན་རེད། ཐེག་པ་གསུམ་རྣམ་པར་བཞག་པ་དེ་མཚན་ཉིད་པ་མ་རེད་གསུངས་པ་རེད། དེ་འདྲ་ཡིན་དུས་ག་ལ་སེམས་ཅན་ཐམས་ཅད་མཐར་ཐུག་སངས་རྒྱས་ཀྱི་གོ་འཕང་ལ་འགྲོ་དགོས་ཀྱི་རེད་གསུངས་པ་དེ་མངོན་སུམ་དུ་དེ་ནི་ཞལ་མ་གཡེལ་བར་བཞུགས་བསྡད་པ་རེད། བཞུགས་བསྡད་པ་ཡིན་དུས་མངོན་རྟོགས་འགྲེལ་པ་དོན་གསལ་དེ་མངོན་རྟོགས་རྒྱན་ལ་འགྲེལ་པ་རྒྱག་དགོས་རེད། ལམ་ཤེས་སྐབས་སུ། མངོན་རྟོགས་རྒྱན་དེ་ཡུམ་རྒྱས་འབྲིང་བསྡུས་གསུམ་ལ་ལམ་ཤེས་སྐབས་ཀྱི་འགྲེལ་པ་རྒྱག་དགོས་རེད། བྱས་ཙང་དེ་འདྲ་ཡིན་དུས་གང་ལ་ཡུམ་རྒྱས་འབྲིང་བསྡུས་གསུམ་ཕར་བཞག་མངོན་རྟོགས་རྒྱན་གྱི་སྐབས་གཉིས་པའི་ལམ་ཤེས་ཀྱི་སྐབས་སུ་འགྲེལ་པ་དོན་གསལ་ལས། མཐར་ཐུག་ཐེག་པ་གསུམ་ཞེས་པ་དེ་དགོངས་པ་ཅན་ཡིན། མཚན་ཉིད་པ་མ་ཡིན་གསུངས་བཞིན་དུ་ཁྱོད་དེ་ནི་ལམ་ཤེས་ཀྱི་སྐབས་སུ་མཐར་ཐུག་ཐེག་པ་གསུམ་དུ་སྒྲུབ་པར་བསྟན་པ་ཟེར་ཏེ་སྐྱག་རྫུན་རང་རེད་དེ་རེད། བྱས་ཙང་དེ་ཡིན་དུས་དེ་ནི་རྫུན་བཤད་པའི་ཉེས་དམིགས་ཆེན་པོ་དེ་ད་ཁྱེར་འགྲོ་དགོས་རེད་མ་གཏོགས་གཞན་ཡོང་ཐབས་མེད་པ་འདྲ་བོ་རེད། དེ་རེད་བ། བྱས་ཙང་དེ་བྱས་ཙང་ད་ཡིན་དུས། ལམ་ཤེས་ཀྱི་སྐབས་སུ་མཐར་ཐུག་ཐེག་པ་གསུམ་དུ་སྒྲུབ་པ་དེ་བཀག་ནས་བསྟན་པ་རེད། བཀག་ནས་བསྟན་པ་ལ་བསྒྲུབས་ནས་བསྟན་པ་རེད་ལབ་དགོས་བྱུང་ན་ཆོས་ཀྱི་གྲགས་པའི་ཚད་མ་རྣམ་འགྲེལ་དེ་རིགས་སྒྲ་རྟག་པར་བསྒྲུབས་ནས་རིགས་སྒྲ་རྟག་པར་བསྒྲུབས་ནས་བསྟན་པ་ཐལ་འགྲོ་གི་རེད། འོ་ན་ཆོས་ཀྱི་གྲགས་པས་ཆོས་ཅན། རིགས་སྒྲ་རྟག་པར་སྒྲུབ་པར་ཐལ། རིགས་སྒྲ་རྟག་པ་བཀག་པའི་ཕྱིར་ཟེར་རྒྱུ་རེད། དེ་རེད་བ། དེ་ཆགས་འགྲོ་གི་ཡོད་རེད། ཁོ་གི་ལམ་ཤེས་ཀྱི་སྐབས་སུ་མཐར་ཐུག་ཐེག་པ་གསུམ་དུ། མཐར་ཐུག་ཐེག་པ་གསུམ་དེ་བཀག་པ་རེད། བཀག་ནས་མཐར་ཐུག་ཐེག་པ་གསུམ་ཡིན་པ་དེ་དྲང་དོན་དགོངས་པ་ཅན་དུ་གཏན་ལ་ཕབ་པ་རེད། བྱས་ཙང་བཀག་པ་དེ་བཀག་པར་བསྟན་ནས་བཀག་ནས་བསྟན་པ་དེ་སྒྲུབ་པར་བསྟན་གྱི་ཡོད་ན། ཨ་ནི་ཆོས་གྲགས་ཆོས་ཅན། རྣམ་འགྲེལ་གྱི་སྐབས་སུ་རིགས་སྒྲ་རྟག་པར་བསྒྲུབས་ནས་བསྟན་པར་ཐལ། དེ་ནི། རིགས་སྒྲ་རྟག་པ་བཀག་པའི་ཕྱིར་ཟེར་རྒྱུ་རེད། བྱས་ཙང་འདི་རེད། ད་ཡིན་དུས་གལ་སྲིད་ཀུན་མཁྱེན་ནང་བཞིན་བྱེད་དགོས་ཀྱི་ཡོད་པ་ཡིན་ན། ད་ལད་མོ་དེ་བྱེད་དགོས་ཀྱི་ཡོད་རེད་བ། འཇིག་རྟེན་བྱ་བ་ཐམས་ཅད་ལད་མོ་རེད། ཀུན་མཁྱེན་ནང་བཞིན་གྱི་ཉམས་བཟང་ཅིག་བརྟག་གཉིས་གྲོལ་དགོས་ཡོད་པ་ཡིན་ན། ཨ་ནི་དེ་ལས་གཞན་པའི་དཔེ་ཡག་ག་ཅིག་ཁྱེར་ནས་དེ་ནི་བྲིས་ན་ཡག་པོ་འདྲ་ཅིག་རེད། འདི་གི་ཁུངས་འཁྱོལ་ཡོད་མ་རེད། རྫུན་བཤད་པའི་ཁུངས་འཁྱོལ་ཡོད་མ་རེད། མངོན་རྟོགས་རྒྱན་ཡུམ་རྒྱས་འབྲིང་བསྡུས་གསུམ་ཡང་ཚང་མ་ལ་ཡོད་རེད། ཡུམ་རྒྱས་འབྲིང་བསྡུས་གསུམ་གྱི་དགོངས་འགྲེལ་མངོན་རྟོགས་རྒྱན་ཡང་ཚང་མ་ལ་ཡོད་རེད། དེའི་དགོངས་འགྲེལ་གཙུག་གི་རྒྱན་འདྲ་པོ་དེ་འགྲེལ་པ་དོན་གསལ་རེད། དེ་ཡང་ཚང་མ་ལ་ཡོད་རེད། དེ་ཡོད་བཞིན་དུ་ག་ལ་འདི་འདྲའི་རྫུན་བཤད་ནས་ཕན་གང་ཡང་ཐོགས་མ་རེད། རེ་བ་དེ་རེད། མདོར་ན་ཁོ་གི་ཀུན་མཁྱེན་ནང་བཞིན་གྱི་དེ་དྲི་བ་བཏང་ན་ཉམས་བཟང་བཏང་དགོས་རེད་ཟེར་ན་ཁུངས་འཁྱོལ་ཡོད་མ་རེད། མངོན་སུམ་དུ་དེ་ནི་འགྲེལ་པ་དོན་གསལ་ལྟ་ཤེས་ན་འགྲིག་གི་རེད་བ། འགྲེལ་པ་དོན་གསལ་གྱི་དེ་ནི་ལམ་ཤེས་ཀྱི་སྐབས་སུ། སྐབས་གཉིས་པ་ལམ་ཤེས་ཀྱི་སྐབས་སུ་དེ་གསུངས་འདུག་བ། ཐེག་པ་གསུམ་རྣམ་པར་བཞག་པ་ནི་དགོངས་པ་ཅན་ཡིན་གྱི་མཚན་ཉིད་པ་ནི་མ་ཡིན་ནོ་ཞེས་ལུང་ལས་བྱུང་བའི་སྐྱེས་བུ་ཐམས་ཅད་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཀྱི་མཐར་ཐུག་པ་ཅན་ཡིན་ཏེ་ཞེས་གསུངས་པ་རེད། དེ་བྱས་ཙང་དེ་ཡིན་དུས་གང་ལ། དེ་ནས་དགོངས་པ་ཅན་མཐར་ཐུག་ཐེག་པ་གསུམ་དེ་དགོངས་པ་ཅན་ཡིན་པར་གསུང་གི་འདུག་མ་གཏོགས་མཐར་ཐུག་ཐེག་པ་གསུམ་སྒྲུབ་པ་ཅིག་ད་གསུང་གི་ཡོད་མ་རེད། བྱས་ཙང་དེ་ཡིན་དུས་གང་ལ་དེ་ནས་སྐྱག་རྫུན་བཤད་ནས་ཁུངས་འཁྱོལ་གི་རེད་བསམ་པ་རེད་དེ། དེ་ནི་རྫུན་གྱི་ཕུ་ཐག་དེ་ཐུང་ཐུང་རེད་དེ་ལམ་སང་རྫུན་ཕུག་ཐོན་འགྲོ་གི་རེད། བྱས་ཙང་དེ་ཡིན་དུས་ང་ཚོས་ཀྱི་ཞུ་བ་ཕུལ་ཡ་ཅིག་ལ་དེ་ལས་དྲག་པ་ཅིག་དཔེ་ཅིག་ཁྱེར་ནས་ཨ་ནི་ཀུན་མཁྱེན་ནས་བཤད་པ་ནང་བཞིན་ཉམས་སྲུང་བཏང་ན་ཡག་པོ་ཡོད་རེད་ཞུ་ཡ་རེད། དེ་མ་གཏོགས་དེ་ནས་གཞུང་དེ་ནས་བཀག་ནས་བསྟན་པ་དང་གཞུང་དེ་ནས་བསྒྲུབས་ནས་བསྟན་པར་ཆགས་ཀྱི་ཡོད་ན། ད་གིན་ཞུས་པ་ནང་བཞིན་ཆོས་གྲགས་ཀྱི་རྣམ་འགྲེལ་ལས་རིགས་སྒྲ་རྟག་པར་བསྒྲུབས་ནས་བསྟན་པར་ཐལ་འགྲོ་གི་རེད། བྱས་ཙང་དེ་ཡིན་དུས་ཨ་ནི་ཐ་མའི་སྡོམ་འདྲ་དེ་ཁོ་རང་གིས་འདི་གསུངས་པ་རེད་བ། སྔ་ཕྱི་ཐམས་ཅད་འཁོར་གསུམ་ཤ་སྟག་ཏུ་མ་སོང་ངམ་བསམ་དེ་ཞེ་པོ་ཅིག་རེ་བ་རྒྱག་གི་འདུག་ཁྱེད་མང་པོ་དེ་ལབ་དགོས་ཡོད་མ་རེད་དེ། དེ་འདྲ་ཞིག་ལབ་ཤེས་པ་ཡིན་ན་སྒང་གི་ག་རེ་ཆགས་ན་ཆགས་ཁོ་བ་ནས་ལབ་ཤེས་ན་འགྲིག་ཡོད་རེད། ཧམ་པའི་སྐད་ཆ་འདྲ་བ་རེད་བ། དེ་ཧམ་པའི་སྐད་ཆ་ཞིག་སྔ་ཕྱི་ཐམས་ཅད་འཁོར་གསུམ་ཤ་སྟག་ཏུ་མ་སོང་ངམ་ཟེར་ཏེ། དེ་ནས་འདི་ག་རེ་ཟེར་ན། གང་ལྟར་དེ་ནས་བཞི་བརྒྱ་པ་ནི་སྐྲག་བསྡད་མཁན་དེ་སྐྲག་བསྡད་མཁན་དེ་སྐྲག་གི་མེད་ཟེར་སྐད་རྒྱག་གི་ཡོད་པ་དང་གཅིག་པ་གཅིག་རྐྱང་རེད། སྐྲག་སྐྲག་བསྡད་ཀྱི་བར་དུ་ང་སྐྲག་གི་མེད་ཟེར་སྐད་རྒྱག་པ་ནང་བཞིན། འཁོར་གསུམ་ཡིད་ལ་རྟག་ཏུ་རེ་བསྡད་པ་རེད། གཅིག་ངས་འཁོར་གསུམ་གྱིས་གཡོག་ཐུབ་ན་བསམ་པ་ཅིག་ཡིད་ལ་རེ་བསྡད་པ་རེད། རེ་བའི་སྐད་ཆ་འདུག་ཕྱིར་ཐོན་སོང་བ་རེད། ག་རེ་ཟེར་ན། གཞན་དངོས་གནས་དྲང་གནས་ཀྱི་དེ་ནི་མང་པོ་ལབ་དགོས་ཡོད་མ། འཁོར་གསུམ་ཡིན་ན་འཁོར་གསུམ། དེ་མིན་གྱི་སྐད་ཆ་རྫུན། དེ་ནས་བཤད་གི་བཤད་གི་འབུ་ལུག་གི་ལུག་གི་ལ་སྔ་ཕྱི་ཐམས་ཅད་འཁོར་གསུམ་ཤ་སྟག་ཏུ་མ་སོང་ངམ་ཟེར་ནས་དགོས་ཡ་ཡོད་མ་རེད། རྫུན་ཆེན་པོ་གཅིག་རེད་དེ་བ་རེད། ད་འདི་འཁོར་གསུམ་གྱི་དང་འགྲོ་ཡ་ཡོད་མ་རེད། འཁོར་གསུམ་མ་འགྲུབ་པའི་སྟེང་དུ་རྫུན་ཆེན་པོ་སྐྱེས་པའི་ཉེས་པ་ཅིག་ཕོག་འགྲོ་གི་རེད་བ། འོ་འདི་འདྲ་ཡིན་དུས་འདི་ལ་ཁུངས་འཁྱོལ་འགྲོ་ཡ་རེད་མི་འདུག་དེ་ནས་དེ་རེད་བ། ག་སོ་རེད། ལྡེབ་གྲངས་572ཀྱི་ཕྲེང་14པ་ནས་བཟུང་ནས་18བར་དུ་ཡང་ཁོས་འདི་སླེབས་པ་རེད། ད་ལྟ་དེ་ག་ལོ་གསུང་ཡས་ལ། དེ་ནས་ལྡེབ་གྲངས་572ཀྱི་ཡིག་ཕྲེང་14པའི་ཕྱེད་ཀ་ནས་བཟུང་18བར་དུ་འདི་གསུངས་པ་རེད། གླེན་པ་ཁྱོད་ཀྱིས་རྟོགས་པ་ལ། དྲང་དོན་དང་ངེས་དོན་གྱི་མདོ་དང་བསྟན་བཅོས་རྣམས་བཟང་ངན་གྱི་དབྱེ་བ་འབྱེད་པའི་དོན་སྤྱི་ཤར་འདུག་པ། དྲང་དོན་སྟོན་པ་རང་ཉིད་ཀྱིས་གསུངས་པ་མང་བ་ཡོད་པ་སྒོམ་མང་བ་ཡོད་ན་སྒོམ་བྱམས་མགོན་གྱི་བསྟན་བཅོས་ལ་ཡང་མང་བ། བྱམས་མགོན་བསྟན་བཅོས་ལ་ཡང་ལོས་ཡོང་། བླུན་པོ་ཁྱོད་ཀྱིས་སྐབས་འདིར་མདོ་སྡེ་རྒྱན་ལ་སོགས་པ་དྲང་དོན་མིན་ཟེར་རམ་ཟེར་འདི་བར་དུ་བྱུང་བ་རེད། སྐད་ཆ་གཅིག་བྱུང་བ་རེད་བ། ད་ཁོ་གིས་ཟེར་ཡོང་དུས་གླེན་པ་ཁྱོད་ཀྱིས་རྟོགས་པ་ལ་དྲང་དོན་དང་ངེས་དོན་གྱི་མདོ་དང་བསྟན་བཅོས་རྣམས་བཟང་ངན་གྱི་དབྱེ་བ་འབྱེད་པའི་དོན་སྤྱི་ཤར་འདུག་ཟེར་དུས། ཁོས་འཇམ་དབྱངས་དགའ་བློ་གསུངས་ཡོང་དུས་ད་ཀུན་མཁྱེན་ཁྱོད་རང་གིས་དྲང་དོན་གྱི་མདོ་དང་བསྟན་བཅོས། ངེས་དོན་གྱི་མདོ་དང་བསྟན་བཅོས་ལ་ཡག་སྡུག་འདུག་བསམ་བསམ་གྱི་ཡག་སྡུག་འདུག་བསམ་བསམ་གྱི་དེ་ནས་བསམ་བློ་ནང་ལ་འཁོར་ཤག་ཟེར་དགོས་རེད། འཁོར་ཤག་པ་རེད། འདི་ཡག་པོ་གང་ཡང་མ་རེད་ཟེར་དགོས་རེད། ལྷག་པར་དུ་དེ་ནས་དྲང་དོན་ཟེར་མཁན་དེ། དྲང་དོན་ཟེར་མཁན་ཅིག་ཡོད་པ། སངས་རྒྱས་རང་ཉིད་ཀྱིས་གསུངས་པ་དྲང་དོན། སངས་རྒྱས་རང་ཉིད་ཀྱིས་དྲང་དོན་གསུངས་པ་མང་པོ་ཡོད་རེད་ཟེར་བ་རེད། བཟང་མང་པོ་ཡོད་རེད། ཡོད་ན་མགོན་པོ་བྱམས་པའི་བསྟན་བཅོས་ལ་དྲང་དོན་གསུངས་པ་མང་པོ་ལོས་ཡོད་དགོས་ཟེར་བ་རེད། དེ་རེད། ཁོས་གི་ད་གོན་རྒྱུ་གཞན་དག་གང་ཡང་མ་རེད། ཁོ་རང་གིས་འདི་ལ་ལྷན་པ་བརྒྱབ་པ་རེད། ཁོ་རང་གིས་དེ་ནས་ས་དགུ་ལ་ནས་འཆི་འཕོ་གི་འཆི་འཕོ་ལ་སོགས་དྲི་མ་ཡིས་ཟེར་ཏེ། དེ་ནས་ག་སོ་འདི་གི་ལ་ལྷན་པ་བརྒྱབ་པའི་ཆེད་དུ་སངས་རྒྱས་ཀྱིས་དྲང་དོན་མང་པོ་གསུངས་པ་རེད་ཟེར་བ་རེད། སངས་རྒྱས་ཀྱིས་དྲང་དོན་མང་པོ་གསུངས་པ་བཞིན་དུ་མགོན་པོ་བྱམས་པས་ཡང་དྲང་དོན་མང་པོ་གསུངས་ལོས་ཆོག་ཟེར་བ་རེད། དེ་རེད་བ། དེ་རེད། མ་གཞི་ནས་ཁྱོད་རང་གིས་དེ་ནས་མདོ་སྡེ་རྒྱན་ལ་མདོ་སྡེ་རྒྱན་དང་དེ་ནས་དབུས་མཐའ་རྣམ་འབྱེད་ཆོས་དབྱིངས་རྣམ་འབྱེད་ལྟ་བུ་དེ་དྲང་དོན་མིན་ལབ། དྲང་དོན་དེ་ནས་མ་རེད་ལབ་ཀྱི་ཡིན་པས་ཟེར་བ་རེད། ད་འདི་ལ་ང་ཚོས་ལན་སྤྲད་དགོས་རེད་བ། དེ་རེད། དང་པོ་ག་རེ་ཟེར་དགོས་རེད་ཟེར་དུས། ཁོ་གིས་དྲང་དོན་དང་ངེས་དོན་གྱི་མདོ་དང་བསྟན་བཅོས་ལ་བཟང་ངན་གྱི་དབྱེ་བ་འབྱེད་པའི་དོན་སྤྱི་ཤར་བ་ཟེར་ཏེ་རྟགས་མ་གྲུབ་ཟེར་རྒྱུ་རེད། དེ་ནས་དྲང་དོན་དང་ངེས་དོན་གྱི་མདོ་གཉིས་ལ་བཟང་ངན་གྱི་དབྱེ་བ་ང་ཚོས་འབྱེད་ཀྱི་མ་རེད། ཟབ་མི་ཟབ་ཟེར་ཏེ་འབྱེད་ཀྱི་མ་རེད། ཟབ་མི་ཟབ་ཟེར་ཏེ་གདུལ་བྱའི་བློ་ལ་ལྟོས་པ་རེད། མདོ་ཁོ་རང་གི་རང་ལྡོག་ལ་དེ་ནས་བཟང་ངན་དབྱེ་བ་ང་ཚོ་རྩ་ནས་བྱེད་ཀྱི་མ་རེད། བྱས་ཙང་ཁོ་གི་མངོན་ཤེས་མེད་ན་ཡང་མངོན་ཤེས་ཡོད་མདོག་བྱས་པ་རེད། དེ་ཡང་མཐོང་ཡ་དེ་ཡང་མངོན་ཤེས་ཀྱི་ཡུལ། མངོན་ཤེས་ཡུལ་དུ་དོན་སྤྱི་མཐོང་བ་རེད་བ། དོན་སྤྱི་མཐོང་རུང་ཁོ་རང་རྣམ་རྟོག་ཤུགས་ཆེན་པོ་ཡོད་པའི་རྟགས་རེད་བ། གཞན་ག་རེ་དོན་སྤྱི་ཤར་འདུག་བ་ཟེར་བ། བྱས་ཙང་དེ་ཡིན་དུས་ཀུན་མཁྱེན་གྱི་དགོངས་པ་ལ་བཟང་ངན་དེ་དྲང་དོན་གྱི་མདོ་དང་ངེས་དོན་གྱི་མདོ། དེ་ཚོ་ལ་བཟང་ངན་གྱི་དབྱེ་བ་ཡོད་པ། བཟང་པོ་དང་ངན་པ་ཡོད་པ། ཡག་པོ་དང་སྡུག་པོ་ཡོད་པ། དེ་འདྲ་གི་དེ་ནི་དབྱེ་བ་ཡོད་པ། ཀུན་མཁྱེན་གྱི་དེ་ནི་ཐུགས་ལ་ཡོད་པ་རྟགས་མ་གྲུབ་ཟེར་རྒྱུ་རེད། མདོ། དྲང་དོན་གྱི་མདོ་དང་བསྟན་བཅོས་ཡིན་ནའི་རེད། ངེས་དོན་གྱི་མདོ་དང་བསྟན་བཅོས་ཡིན་ནའི་འདི་ཚོ་ལ་ཡག་སྡུག་ཡོད་པ་ཅིག་ཁས་ལེན་གྱི་མ་རེད། ཟབ་མི་ཟབ་དེ་གདུལ་བྱ་ཁོ་རང་གི་བློ་ལ་ལྟོས་ནས་བཞག་སོང་ན་མ་གཏོགས་མདོ་ཁོ་རང་གི་རང་ལྡོག་ནས་བཟང་ངན་དབྱེ་བ་ང་ཚོས་ཤེས་ཀྱི་མ་རེད། སྟོན་པའི་གསུང་ལ་དྲང་དོན་ཡོད་ན་བྱམས་པའི་གཞུང་ཚང་མ་ལ་དྲང་དོན་ཡོད་པའི་ཁྱབ་པ་ཡོད་མ་རེད། ཁོ་རང་ཧམ་པ་རེད་དེ། གཅིག་ལ་ཡོད་ན་ཚང་མ་ལ་ཡོད་དགོས་ན་བཤད་ན་དེ་ཁོ་རང་གིས་དེ་ནི་རྐང་པ་ལ་ཡང་སྣ་ཁུང་ཡོད་དགོས་ཀྱི་རེད་བ། ཡོད་དགོས་མ་རེད། ཁོང་གིས་ཟེར་གི་རེད། སྟོན་པའི་གསུང་ལ་དྲང་དོན་ཡོད་ན་བྱམས་པའི་གཞུང་ལ་དྲང་དོན་ཡོད་དགོས་རེད་ཟེར་བ་དེ་ཁྱབ་པ་ཡོད་མ་རེད། སྟོན་པའི་གསུང་གཅིག་ལ་དྲང་དོན་ཡོད་ན་བྱམས་པའི་གཞུང་ཚང་མ་ལ་དྲང་དོན་ཡོད་པའི་ཁྱབ་པ་ཡོད་མ་རེད། ག་རེ་ཟེར་ན། སྟོན་པ་དེ་ནི་མདོ་གསུང་པ་པོ་རེད། དེ་གདུལ་བྱའི་ངོ་ལ་བརྟེན་ནས་གསུང་གི་ཡོད་རེད། གདུལ་བྱའི་ངོ་ལ་བརྟེན་ནས་དྲང་དོན་གྱི་མདོ་ཡང་གསུང་གི་རེད། ངེས་དོན་གྱི་མདོ་ཡང་གསུང་གི་རེད་དེ། རྗེས་འཇུག་བྱམས་པ་ལྟ་བུ་གིས་སྟོན་པས་གསུངས་པ་དེ་ལ་དྲང་དོན་དུ་གསུངས་པ་ན་དྲང་དོན་དུ་འགྲེལ་གྱི་རེད། ངེས་དོན་དུ་གསུངས་པ་ན་ངེས་དོན་དུ་འགྲེལ་གྱི་རེད། བྱས་ཙང་མངོན་རྟོགས་རྒྱན་ལྟ་བུ་ཡིན་ན། དེ་ནས་མངོན་རྟོགས་རྒྱན་ལྟ་བུ་ཡིན་ན་སྟོན་པས་དེ་ནས་ངེས་དོན་དུ་གསུངས་པ་དེ་ཚོ་ངེས་དོན་དུ་འགྲེལ། དྲང་དོན་དུ་གསུངས་པ་དྲང་དོན་དུ་འགྲེལ་གྱི་མ་གཏོགས་གསལ་གསལ་བཏང་གི་སྐད་ཆ་བཤད་ཀྱི་མ་རེད། བྱས་ཙང་མ་ཁྱབ་ཟེར་རྒྱུ་རེད། ཁོས་གི་ཟེར་གྱི་འདུག་ག་སོ་རེད། དྲང་དོན་སྟོན་པ་རང་ཉིད་ཀྱིས་གསུངས་པ་མང་བ་ཡོད་པས། བྱམས་མགོན་གྱི་བསྟན་བཅོས་ལ་ཡང་མང་བ་ལོས་ཡོང་ཟེར་ཏེ་ཁྱབ་པ་མེད་ཟེར་རྒྱུ་རེད། སྟོན་པའི་གསུང་གཅིག་ལ་དྲང་དོན་ཡོད་ན་བྱམས་པའི་གཞུང་ཚང་མ་ལ་དྲང་དོན་ཡོད་པས་མ་ཁྱབ་ཟེར་རྒྱུ་རེད། དཔེར་ན་ཁྱེད་རང་གི་གདོང་ལ་སྣ་ཁུང་ཡོད་ན་རྒྱབ་ལ་སྣ་ཁུང་ཡོད་པས་མ་ཁྱབ་པ་ནང་བཞིན་རེད་ཟེར་གྱི་རེད། ད་གཅིག་ལ་ཡོད་ན་ཚང་མ་ལ་ཡོད་དགོས་ན་ཁོ་རང་གི་སྣ་ཁུང་དེ་རྒྱབ་ལ་ཡོད་དགོས་ཀྱི་རེད་བ། དེ་རེད། ད་མདོ་སྡེ་རྒྱན་ལ་སོགས་པ་བྱམས་ཆོས་ཕྱི་མ་དང་དུ་སེམས་ཙམ་པའི་གཞུང་མ་རེད་ལབ་ཀྱི་ཡིན་པས་ཟེར་ངེས་དེ། དེ་སེམས་ཙམ་པའི་གཞུང་རེད་དེ་བ་རེད། དྲང་དོན་རེད་དང་ངེས་དོན་རེད་ཟེར་ན་སེམས་ཙམ་པ་ཁོ་རང་ཚོར་སྐད་ཆ་དྲི་དགོས་རེད་མ་གཏོགས་ང་ཚོ་ལ་དགོས་ཡ་དགོས་རེད་ཡོད་མ་རེད། རེད་བ། ཁོ་གིས་ཟེར་གྱི་འདུག་ད་ལྟ་འདི་མདོ་དང་བསྟན་བཅོས། མདོ་སྡེ་རྒྱན་ལ་སོགས་པ་དྲང་དོན་མིན་ཟེར་རམ་ཟེར་བ། མདོ་སྡེ་རྒྱན་ལ་སོགས་པ་དང་དྲང་དོན་མ་རེད་ཁྱེད་རང་ལབ་ཀྱི་ཡིན་པས་ཟེར་བ་རེད། མདོ་སྡེ་རྒྱན་ལ་སོགས་པ་བྱམས་ཆོས་ཕྱི་མ་དེ་ཚོ་སེམས་ཙམ་པའི་གཞུང་རེད་དེ་བ་རེད། གཞུང་ཡིན་པས་ཁྱབ་པ་རེད་དེ། བྱས་ཙང་ད་འདི་ལ་དེ་ནས་དྲང་དོན་ངེས་དོན་བཤད་དགོས་བྱུང་ན། དེ་ནས་དྲང་དོན་ངེས་དོན་བཤད་དགོས་བྱུང་ན་དྲང་ངེས་ག་རེ་རེད་དེ། དེ་ནས་མདོ་གི་གདུལ་བྱ་ཁོ་རང་ཚོར་སྐད་ཆ་དྲི་དགོས་རེད། ང་རང་ཚོའི་ངོས་ནས་བསམ་བློ་བཏང་ཡོང་དུས་གང་ལ། དེ་ནས་ག་སོ་རེད། བརྗོད་བྱའི་གཙོ་བོ་དེ་ད་བརྗོད་བྱའི་གཙོ་བོ་དེ་ཀུན་རྫོབ་བདེན་པ་ཁོ་རང་ཁྱེད་རང་གི་ལབ་པ་ནང་བཞིན། དེ་ཁྱེད་རང་གི་ལབ་པ་ནང་བཞིན་གྱི་དེ་ནས་བརྗོད་བྱའི་གཙོ་བོ་དེ་ཀུན་རྫོབ་བདེན་པ་བྱས་པ་ལ་དྲང་དོན་ཟེར་ལབ་ཀྱི་ཡོད་པ་ཡིན་ན། དེ་ནི་མདོ་སྡེ་རྒྱན་དང་དབུས་མཐའ་ནས་ཆོས་རྣམ་འབྱེད་དེ་ཚོ་ཡང་དྲང་དོན་གྱི་གཞུང་ཆགས་འགྲོ་གི་ཡོད་རེད། རེད་བ། བྱས་ཙང་དེ་དྲང་དོན་ཆགས་འགྲོ་གི་ཡོད་རེད་ཟེར་རྒྱུ་རེད། དེ་དེ་རེད། ད་འདི་ལན་འཕྲོད་འགྲོ་གི་རེད། ཡིན། ད་ད་ག་རང་གི་མཇུག་ལ་དེ་མཇུག་ལ་ལྡེབ་གྲངས་572ཀྱི་ཕྲེང་18པ་ཆད་ནས་573གྱི་ཕྲེང་9པའི་བར་དུ་འདི་བྱུང་བ་རེད། གཞན་ཡང་གླེན་པ་ཧམ་པ་ཅན་ཁྱོད་ཀྱི་རིགས་ལ་ཁོ་བོས་དྲི་བར་བྱ་ཡི་དྲིས་ལ་ལན་ཐོབ་ཅིག་ཟེར་བ་རེད། དེ་བཞིན་མངོན་རྟོགས་རྒྱན་ལས། བྱང་སེམས་ས་དགུ། བྱང་སེམས་ས་ལྷག་མ་དགུ་དང་། སྒོམ་སྤང་ཤེས་སྒྲིབ་དགུ་སྤང་གཉེན་དུ་སྦྱར་ནས། དངོས་ཟིན་ལ་སྟོན་པའི་གཞུང་གང་ན་འདུག་ཤོད་ཅིག་ས་དགུ་ལ་ནི་ཆེན་པོ་ཡི། ཆེན་པོ་ལ་སོགས་དྲི་མ་ཞེས་སོགས་སོ་སྙམ་ན། ཡི་གེ་ཕྱི་མ་ཡང་མིག་གིས་མ་མཐོང་བར་གཞུང་དོན་ལ་འཆད་པ་ཧམ་པ་སྟེ། དེའི་འགྲེལ་པར་འདོད་པའི་ཁམས་དང་བསམ་གཏན་དང་གཟུགས་མེད་པའི་སྙོམས་པར་འཇུག་པ་དགུ་སྟེ། ས་དགུ་ལ་ཞེས་ཁམས་གསུམ་ས་དགུ་དང་སྦྱར་གྱི་ས་གཉིས་པ་ལ་སོགས་དང་། ས་གཉིས་པ་ལ་སོགས་པ་ས་དགུ་དང་ག་ན་སྦྱར་འདུག་འདི་བར་དུ་གཅིག་རེད། གཅིག་རྟགས་གསལ་གཅིག་བཏང་བ་རེད། ཡང་ན། དེ་ནི་རྒྱུན་ཆགས་ཡིན་པའི་ཕྱིར་ཆུང་ངུ་ལ་སོགས་ཆུང་དང་འབྲིང་དང་ཆེན་པོ་ན་ཞེས་སོགས་ཀྱིས་སྟོན་ནོ་སྙམ་ན། དེའི་འགྲེལ་པར། འདོད་ཁམས་ལ་སོགས་པར་ས་དགུ་དག་ཏུ་རྒྱུན་ཆགས་སུ་བྱུང་བའི་ཕྱིར་ཞེས་འབྲུ་མནན་པ་འགྲེལ་ཆེན་གཉིས་ཀ་ན་ཡང་དེ་ཀ་བཞིན་ཡོད་པ་འདི་ལ་ཁྱེད་ཀྱིས་མཛུབ་དཀྲིས་ལྷག་ཆད་མེད་པ་གཅིག་ཀྱང་དེ་ནས་གཏོང་མ་མྱོང་ངམ། ལར་ཁྱོད་དང་ཁྱོད་འདྲ་བའི་དེང་སང་གི་ཕར་ཕྱིན་པ་རྣམས་ལ་ཁོ་བོས་འདི་འདྲ་ཙམ་ཞིག་དྲིས་ན་ཡང་བསྙོན་དུ་མེད་པའི་ལན་འདེབས་པར་ནུས་པ་ག་ལ་ཡོད། ག་ལ་ལན་གདབ་པར་ག་ལ་ནུས་པ་སུ་ཡོད། ལེགས་པར་སོམས་ལ་ངེས་པ་ལ་ངེས་པར་ཁས་ལོངས་ཤིག་ད་དུང་སླར་ཡང་འདི་ཀ་ཡིན་ནོ་ཞེས་དྲིས་པར་འདི་བར་དུ། ད་འདི་ལ་ཀུན་མཁྱེན་སྟེང་དུ་རྟགས་གསལ་ཚར་གཉིས་ཕྱིན་པ་རེད་བ། གཅིག་དང་པོ་འདི་རེད། ཁོས་འགོ་བཙུགས་དུས་གཞན་ཡང་གླེན་པ་ཧམ་པ་ཅན་ཁྱོད་རིགས་ལ་ཁོ་བོས་འདི་དྲི་བར་བྱ་སྟེ་དྲིས་ལ་ལན་ཐོབ་ཅིག་ཟེར། ཚིག་ངན་ད་གདོང་དཔེ་མཁས་པ་ཡོད་རེད། ཁོ་གིས་ཟེར་དུས་དེ་ནས་ད་ཀུན་མཁྱེན་ཁྱོད་རང་ལ་ངས་སྐད་ཆ་འདི་དྲི་གི་ཡིན་ཟེར་བ་རེད། བྱས་ཙང་ཁྱེད་རང་དེ་ཡིན་དུས་སྒྲིམ་བྱས་ནས་ལན་སྤྲད་དགོས་ད་ཟེར་བ་རེད། ད་དྲི་བ་དང་པོ་འདི་རེད། མངོན་རྟོགས་རྒྱན་ལས། བྱང་སེམས་ས་དགུ། བྱང་སེམས་ས་ལྷག་མ་དགུ་དང་སྤང་གཉེན་ཤེས་སྒྲིབ། སྒོམ་སྤང་ཤེས་སྒྲིབ་དགུ་སྤང་གཉེན་དུ་སྦྱར་ནས་ཟེར་དུས། མངོན་རྟོགས་རྒྱན་གྱི་གནས་སྐབས་སུ་སྒོམ་ལམ་ས་དགུ་དང་སྒོམ་སྤང་ཤེས་སྒྲིབ་དགུ་སྤང་བྱ་དང་གཉེན་པོ་སྦྱར་ནས། དངོས་ཟིན་ལ་སོགས་དངོས་སུ་སྟོན་པའི་གཞུང་ཅིག་ག་བ་ལ་འདུག་ཟེར། ད་བཤད་ཤོག་ཟེར་བ་བཤད་ཤོག་དེ་ནས་ལབ་ཡོང་དུས་ཀ་ན་ ཁྱེད་རང་གིས་འདི་ལབ་མདོག་ཁ་པོ་རེད་ཟེར། དེ་ལྟར་ལས་སླ་པོ་རེད། ས་དགུ་ལ་ནི་ཆེན་པོ་ཡི། ཆེན་པོ་ལ་སོགས་དྲི་མ་ཡི། སོགས་ཀྱིས་དངོས་སུ་བསྟན་པ་ཡིན་ཟེར་ལབ་སྲིད་པ་རེད་སྙམ་ན། ཡི་གེ་ཕྱི་མ་ལ་ཡང་མིག་གིས་མ་མཐོང་བར་ཟད་དེ། ཡི་གེ་ཆེན་མོ་ལ་ཡང་མིག་གིས་མ་མཐོང་བར་ཟད་དེ་ཟེར་དུས། འདི་དོན་དག་ག་རེ་ཟེར་བ་ཟེར་ན། མ་འབིགས་པར་མཐོང་ཡོད་ས་མ་རེད་ཟེར། ཡི་གེ་ཆེན་མོ་ལ་ཡང་ཅིག་བྱས་ན་ཕྱི་མ་ཡིན་གྱི་བ་རེད། ཆེན་མོ་ཡིན་གྱི་རེད། ད་མ་འབད་དེ་ཟེར་བ། ཡི་གེ་ཆེན་མོ་ཡང་མིག་གིས་མ་མཐོང་བར་གཞུང་དོན་འཆད་པ་ཧམ་པ་སྟེ་ཟེར་དུས། ད་གཞུང་གི་མ་དཔེ་ཨ་མ་དེ། གཞུང་གི་མ་དཔེ་ཨ་མ་རྩ་ནས་མ་མཐོང་བར་གཞུང་དོན་འཆད་ཀྱི་ཡིན་ཟེར་ཏེ་ཁྱོད་ཧམ་པ་རེད་ཟེར་བ་རེད། ག་རེ་རེད་ཟེར་ཏེ། གཞུང་དོན་ཨ་མ་མཐོང་པ་ཡིན་ན། ཡི་གེ་གཞུང་གི་འགྲེལ་པ་ཨ་མ་དེ་མཐོང་པ་ཡིན་ན། དེ་ནི་ལམ་སང་ཧ་གོ་གི་རེད་ཟེར། འགྲེལ་པའི་ནང་གང་ཡིན་ཟེར། དེའི་འགྲེལ་པའི་ནང་དུ། འདོད་པའི་ཁམས་དང་བསམ་གཏན་དང་གཟུགས་མེད་པའི་སྙོམས་པར་འཇུག་པ་དགུ་སྟེ་ས་དགུ་ལ་ཞེས་ཁམས་གསུམ་ས་དགུ་དང་སྦྱར་གྱི། ས་གཉིས་པ་སོགས་ས་དགུ་དང་སྦྱར་བ་ས་ག་ན་སྦྱར་འདུག་ཟེར་བ་རེད། ད་དེ་རེད། བྱས་ཙང་དེ་དུས་ཁྱེད་ཤོག་ཟེར་དུས་གང་ལ། དེ་ནས་ས་དགུ་ལ་ནི་ཆེན་པོ་ཡི། ཆེན་པོ་ལ་སོགས་དྲི་མ་ཡི། སོགས་ཀྱིས་བསྟན་པ་རེད་ལབ་སྲིད་པ་རེད་ཟེར། འདི་འདྲའི་ལབ་པ་ཡིན་ན། དེ་ནས་ཡི་གེ་ཆེན་མོ་ཡང་མིག་གིས་མ་མཐོང་བར་གཞུང་དོན་འཆད་པ་ཧམ་པ་སྟེ་ཟེར་ན། གཞུང་གི་མ་དཔེ་རྩ་འགྲེལ་ཆ་ཚང་མིག་གིས་མ་མཐོང་བར་དེ་ནས་གཞུང་དོན་འཆད་ཡས་ཀྱི་ལས་འགུལ་བརྩམས་པ་དེ་ཧམ་པའི་སྐད་ཆ་རེད་ཟེར་བ་རེད། གང་ཡིན་ཟེར་ན། དེའི་འགྲེལ་པར་ཟེར། དེའི་འགྲེལ་པར་བ། ས་དགུ་ལ་ནི་ཆེན་པོ་སྟེ་ཞེས་པ་དེའི་འགྲེལ་པར། དེ་ནས་ཁམས་གསུམ་ས་དགུ་དང་། ཁམས་གསུམ་ས་དགུ་དང་སྦྱར་གྱི་འདུག་མ་གཏོགས། དེ་ནས་ཁམས་གསུམ་ས་དགུ། ཁམས་གསུམ་ས་དགུ་དང་སྦྱར་འདུག་མ་གཏོགས། དེ་ནས་ས་གཉིས་པ་ཟེར། ས་དགུ་ཟེར་མཁན་དེ། ས་དགུ་ཟེར་མཁན་དེ་ཁམས་གསུམ་ས་དགུ་སྐད་ཆ་བཤད་ཀྱི་འདུག་མ་གཏོགས། སྒོམ་ལམ་གཉིས་པ་གསུམ་པ། སྒོམ་ལམ་ས་གཉིས་པ་གསུམ་པ་ལ་སོགས་པ་དང་སྦྱར་བའི་སྐད་ཆ་དེ་མི་འདུག་ག་བ་སྦྱར་འདུག་ཟེར་བ་རེད། དེ་ནི་སྦྱར་འདུག་བྲིས་པ་རེད་བ་ཁོ་གིས། འགྲེལ་པར། འདོད་པའི་ཁམས་དང་བསམ་གཏན་དང་གཟུགས་མེད་པའི་སྙོམས་པར་འཇུག་པ་དགུ་སྟེ་ས་དགུ་ལ་ཞེས་ཁམས་གསུམ་ས་དགུ་དང་སྦྱར་གྱི་ཟེར་ཏེ། ས་དགུ་ཟེར་བའི་ས་དགུ་དེ་ནི་འདོད་ཁམས་ལ་གཅིག་བརྩིས། བསམ་གཏན་ལ་བཞི་བརྩིས། གཟུགས་མེད་ལ་ས་བཞི་བརྩིས་པའི་ས་དགུ་ལ་ས་དགུ་ཟེར་ལབ་ཀྱི་འདུག་མ་གཏོགས། དེ་ནི་ས་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ་ལ་སོགས་པའི་དགུ་དང་སྦྱར་བ་ག་བ་ལ་འདུག་ཧམ་པ་མ་བཤད་ཟེར་དགོས་རེད། འདི་ཁོས་ཧམ་པ་ཆེན་པོ་རེད་དེ་བ་རེད། ག་རེ་ཟེར། ད་ཁོ་འདི་འགྲེལ་པ་ཁོ་ཆ་ཚང་སྐྱོར་དགོས་མ། ཁོ་མ་བི་བཤད་དེ་རེད་བ། འདོད་པའི་ཁམས་དང་བསམ་གཏན་དང་གཟུགས་མེད་སྙོམས་པར་འཇུག་པ་དགུ་སྟེ་ས་དགུ། འདི་ནི་མཚམས་བཅད་བཤད་པ་རེད་ཁོ། འདི་འོག་ལ་མར་འགྲོ་དགོས་ན་ལམ་སང་ཐོན་ཡོང་དགོས་རེད་བ། དེ་རེད་བ། དེ་འོག་ལ་མར་འགྲོ་ཡིན་ན་འདི་རེད་དེ། འོག་ལ་མར་འགྲོ། འདི་ཆ་ཚང་སྐྱོར་བཤད་པ་ཡིན་ན་འདི་འགྲེལ་པ་དེ་ས་དགུ་ལ་ནི་ཆེན་པོ་ཡི་ཞེས་སོགས་ཀྱི་འགྲེལ་པ་དོན་གསལ། འོ་དེ་ཝཱ་ར་ཎ་སི་ནས་པར་བརྒྱབ་པའི་ཤོག་དྲིལ་105་ནང་ལ་ད་ལྟའི་གི་གཞུང་དེ་ཆ་ཚང་སྐྱོར་བཤད་ན་གསལ་པོ་པར་ཐོན་གི་རེད། འདོད་པའི་ཁམས་དང་བསམ་གཏན་དང་གཟུགས་མེད་པའི་སྙོམས་པར་འཇུག་པ་སྟེ་ས་དགུ་ལ་མི་མཐུན་པའི་ཕྱོགས། ཆེན་པོས་ཆེན་པོ་ལ་སོགས་རྣམ་པ་དགུའི་གཉེན་པོར་ངོ་། རྣམ་པ་དགུའི་གཉེན་པོར་གཉེན་པོའི་ངོ་བོར་གྱུར་པའི་གོ་རིམ་བཞིན་དུ་ལམ་ཆུང་ངུའི་ཆུང་ངུ་ལ་སོགས་རྣམ་པ་དགུ་པོ་ཐམས་ཅད་དང་ཟེར་ན་དཔེ་མངོན་སུམ་ཁོ་ར་ཡོད་རེད། དེ་ནས་ག་སོ་ར་ཁམས་གསུམ་ས་དགུ་གི་སྒོམ་སྤང་སྐོར་དགུ་དང་སྒོམ་ལམ་སྐོར་དགུ་སྦྱར་བ་བཅས་མངོན་སུམ་དུ་བཤད་བསྡད་ཡོད་རེད། ཁོས་སྐྱག་རྫུན་བཤད་བསྡད་ཡོད་རེད། ཁོ་ག་རེ་ཟེར་ན་ས་དགུ་ལ་ཟེར་འདི་ནས་མཚམས་བཅད་སོང་རེད། ཁོས་སྐྱག་རྫུན་བཤད་དུས་ང་ཚོ་ལ་འགྲེལ་བ་དོན་གསལ་ཡོད་ཀྱི་མ་རེད་བསམ་པ་རེད་བ། ང་ཚོར་འགྲེལ་བ་དོན་གསལ་ཡོད་བསྡད་ཡོད་རེད། བྱས་ཙང་དེ་ཡིན་དུས་གང་ལ། འདོད་པའི་ཁམས་དང་བསམ་གཏན་དང་གཟུགས་མེད་པའི་སྙོམས་པར་འཇུག་པ་སྟེ་ས་དགུ་ལ་ཟེར། ཁོས་འདི་ནས་མཚམས་བཅད་བཤད་པ་རེད། འདི་འོག་དེ་མ་དྲངས་རེད། འོག་དེ་དྲངས་ན་འདི་འོག་ལ་ས་དགུ་ལ་མི་མཐུན་པའི་ཕྱོགས་གཉེན་པོའི་མི་མཐུན་པའི་ཕྱོགས་ཆེན་པོས་ཆེན་པོ་ལ་སོགས་པ་རྣམ་པ་དགུའི་གཉེན་པོའི་ངོ་བོར་གོ་རིམ་བཞིན་དུ་ལམ་ཆུང་ངུའི་ཆུང་ངུ་ལ་སོགས་རྣམ་པ་དགུ་པོ་ཐམས་ཅད་དང་ཟེར། འདི་མངོན་སུམ་བཤད་སོང་རེད། ལམ་ཆུང་ངུའི་ཆུང་ངུ་ལ་སོགས་རྣམ་པ་དགུ་པོ་དང་ཟེར། ལམ་འདི་སྒོམ་ལམ་རེད། དེ་ནས་སྒོམ་ལམ་རེད་བ། དེ་ནས་སྒོམ་ལམ་རེད། ལམ་ཆུང་ངུའི་ཆུང་ངུ་ལ་སོགས་པ་དགུ་པོ་ཐམས་ཅད་དང་ཟེར་དུས་གང་ལ། སྒོམ་ལམ་དགུ་བྱུང་བ་རེད། སྒོམ་ལམ་དགུ་པོ་དེ་དེ་ནས་སྒོམ་ལམ་དགུ་པོ་དེ་སྤང་བྱ་དེ་ནས་ག་སོ་རེད། ཆུང་ངུའི་ཆུང་ངུ། ཆུང་ངུའི་འབྲིང་ཆུང་ངུའི་ཆེན་པོ་ལ་སོགས་པའི་གཉེན་པོ་བྱེད་ཀྱི་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་གང་ལ། ལམ། གོ་རིམ་བཞིན་དུ་ལམ་ཆུང་ངུའི་ཆུང་ངུ་ལ་སོགས་པ་རྣམ་པ་དགུ་པོ་ཐམས་ཅད་དང་ཟེར་བ་རེད། སྒོམ་ལམ་དགུ་བྱུང་བ་རེད་བ། དེ་ནས་སྒོམ་ལམ་དཔེར་ན། སྒོམ་སྤང་ཆུང་ངུའི་ཆུང་ངུའི་གཉེན་པོ་བྱེད་མཁན། ཆུང་ངུའི་འབྲིང་གི་གཉེན་པོ་བྱེད་མཁན། ཆུང་ངུའི་ཆེན་པོ་གཉེན་པོ་བྱེད་མཁན། ད་འབྲིང་གི་འབྲིང་གཉེན་པོ་བྱེད་མཁན། འབྲིང་གི་ཆུང་ངུ་གཉེན་པོ་བྱེད་མཁན། འབྲིང་གི་འབྲིང་འབྲིང་གི་ཆེན་པོ། ཆེན་པོའི་ཆུང་ངུ་ཆེན་པོའི་འབྲིང་། ཆེན་པོའི་ཆེན་པོ་བར་དུ་མར་དེད་ཡོང་གི་རེད། དཔེར་ན་ལམ་ཆུང་ངུའི་ཆུང་ངུ་ཟེར་ན། ལམ་དེ་སྒོམ་ལམ་རེད་བ། སྒོམ་ལམ་ ས་བཅུ་པ་དེ་སྒོམ་སྤང་ཆུང་ངུའི་ཆུང་ངུའི་གཉེན་པོ་བྱེད་ཀྱི་རེད། དེ་ནས་ས་དགུ་པ་དེ་སྒོམ་སྤང་ཆུང་ངུའི་འབྲིང་། ས་བརྒྱད་པ་དེ་ཆུང་ངུའི་ཆེན་པོ། ད་མར་ཡོང་དགོས་རེད་བ། དེ་རེད། དེ་ནས་ག་སོ་རེད་ད། འབྲིང་གི་ཆུང་ངུ་དེ་དྲུག་པ། འབྲིང་གི་འབྲིང་དེ་ལྔ་པ། རེད་བ། ག་སོ་རེད་མ་རེད་ག་སོ་རེད། འབྲིང་གི་ཆུང་ངུ་དེ་བདུན་པ། འབྲིང་གི་འབྲིང་དེ་དྲུག་པ། དེ་ནས་འབྲིང་གི་ཆེན་པོ་དེ། དེ་ནས་ལྔ་པ་རེད་བ། འབྲིང་གི་ཆེན་པོ་དེ། ད་དེ་ནས་ཆེན་པོའི་ཆུང་ངུ་དེ་བཞི་པ། ཆེན་པོའི་འབྲིང་དེ་གསུམ་པ། དེ་རེད་བ། ག་ཚོད་དེ་ཆེན་པོའི་ཆུང་ངུ་དེ་བཞི་པ། ཆེན་པོའི་འབྲིང་དེ་དེ་ནས་གསུམ་པ། དེ་ནས་ཆེན་པོའི་ཆེན་པོ་དེ་གཉིས་པ་རེད། བྱས་ཙང་དངོས་སུ་གསལ་པོ་རང་ཡོད་རེད། བྱས་ཙང་ཁོས་འདི་གྲངས་མ་ཤེས་པ་རེད། བྱས་ཙང་འདི་ག་ནས་སྦྱར་འདུག་ཟེར་ཏེ་ཁྱོད་རང་གིས་ག་ནས་སྦྱར་འདུག་ཟེར་ནས་སྐད་ཆ་དྲི་ག་དྲིས་ཡོད་རེད། དེ་ནས་འགྲེལ་པ་དོན་གསལ་ལ་དངོས་སུ་སྦྱར་བཞག་ཟེར་བ་རེད། ཁྱོད་རང་གིས་དེ་ནས་ཁམས་གསུམ་ས་དགུ་དེ་གཅིག་པུ་དྲངས་ནས་འོག་གི་ལམ་ཆུང་ངུའི་ཆུང་ངུ་ལ་སོགས་པ་རྣམ་པ་དགུ་པོ་ཐམས་ཅད་དང་ཟེར་ནས་སྦྱར་ཐུབ་མི་འདུག་ཟེར་རྒྱུ་རེད། བྱས་ཙང་དེ་ཡིན་དུས་གང་ལ་སྒོམ་སྤང་སྐོར་དགུ་དང་སྒོམ་ལམ་དགུ་པོ་དེ་དངོས་སུ་སྤང་གཉེན་དུ་སྦྱར་བ་དེ་མངོན་རྟོགས་རྒྱན་གྱི་རྩ་བ་དང་མངོན་རྟོགས་རྒྱན་གྱི་འགྲེལ་པ་དོན་གསལ་ནང་གསལ་པོ་གསུངས་ཡོད། ཨ་ནི་རྫུན་མ་བཤད་ཟེར་རྒྱུ་རེད། ཡང་དེ་རེད་ཁོ་གི། དེ་ནི་རྒྱུན་ཆགས་ཡིན་པའི་ཕྱིར། ཆུང་དང་འབྲིང་དང་ཆེན་པོ་ལ། ཡང་འདི་འདྲ་ཅིག་ལབ་སྲིད་པ་རེད། དེ་ནི་རྒྱུན་ཆགས་ཡིན་པའི་ཕྱིར། ཆུང་དང་འབྲིང་དང་ཆེན་པོ་རྣམས། སོགས་ཀྱིས་སྟོན་ནོ་སྙམ་ན། ཡང་ཁྱེད་རང་གིས་འདི་འདྲས་ལབ་སྲིད་པ་རེད་ཟེར་བ་རེད། སྒོམ་ལམ་སྐོར་དགུ་དང་དེ་ནས་དཔེར་ན་སྒོམ་སྤང་སྐོར་དགུ་དང་སྒོམ་ལམ་ས་གཉིས་པ་ནས་10པའི་བར་དུ་སྦྱར་བ་དེ། མངོན་རྟོགས་རྒྱན་གྱི་རྩ་ཚིག་དེ་ནི་རྒྱུན་ཆགས་ཡིན་པའི་ཕྱིར། ཆུང་ངུ་འབྲིང་དང་ཆེན་པོ་རྣམས། ཞེས་སོགས་ཀྱིས་སྟོན་པ་རེད་ཟེར་ལབ་པའི་ཉེན་ཁ་ཡོད་རེད་ཟེར་ལབ་ན་དེ་ཡང་མ་བྱུང་ཚར་རེད་ཟེར། ག་རེ་ཟེར་ན། དེ་ནི་མངོན་རྟོགས་རྒྱན་གྱི་དེ་ནི་གཞུང་འདིའི་འགྲེལ་པར་དེ་ནི་རྒྱུན་ཆགས་ཡིན་པའི་ཕྱིར་ཞེས་པའི་འགྲེལ་པ་འདི་འགྲེལ་པ་དོན་གསལ་སྐད་ཤེས་པ་རེད། འདིའི་འགྲེལ་པའི་ནང་ལ་དེ་ཟེར་བ་རེད། དེ་ནི་རྒྱུན་ཆགས་ཡིན་པའི་ཕྱིར་ཟེར་ཏེ། འདོད་པའི་ཁམས་ལ་སོགས་པར་ས་དགུ་དག་ཏུ་རྒྱུན་ཆགས་སུ་བྱུང་བའི་ཕྱིར་ཟེར་གྱི་ཁོས་སྐྱག་རྫུན་བཤད་སོང་བ་འདི་རྩ་ནས་མ་རེད། འདོད་ཁམས་ལ་སོགས་པར་ས་དགུ་དག་ཏུ་རྒྱུན་ཆགས་སུ་བྱུང་བའི་ཕྱིར་ཞེས་འབྲུ་མནན་པ། འགྲེལ་ཕྲེང་གཉིས་ཀ་ན་ཡང་དེ་ཀ་བཞིན་དུ་ཡོད་པ་འདི་ལ་ཁྱོད་ཀྱིས་མཛུབ་ཁྲིད་ལྷག་ཆད་མེད་པ་གཅིག་ཀྱང་གཏོང་མ་མྱོང་ངམ་ཟེར་བ་རེད། ཁོས་ཟེར་གྱི་རེད་བ། དེ་ནི་རྒྱུན་ཆགས་ཡིན་པའི་ཕྱིར་ཟེར་ཏེ། འདོད་ཁམས་ལ་སོགས་པ་ས་དགུ་དག་ཏུ་རྒྱུན་ཆགས་སུ་བྱུང་བའི་ཕྱིར་ཟེར་འགྲེལ་པ་བརྒྱབ་པ་རེད། འདི་འདྲ་དེ་འགྲེལ་ཆེན་གཉིས་ཀ་ན་གསལ་པོ་ཞེ་པོ་ཅིག་འདུག་ཁྱེད་རང་མ་ཤེས་འགྲེལ་ཆེན་གཉིས་པོ་དེ་ལ་དེ་ནས་མཛུབ་ཁྲིད་རྩ་ནས་བྱེད་མ་མྱོང་བས་ཟེར་བ་རེད། ལར་ཁྱོད་དང་ཁྱོད་འདྲ་བའི་དེང་སང་གི་ཕར་ཕྱིན་པ་རྣམས་ལ། ཁོ་བོས་འདི་ཙམ་ཞིག་བྲིས་ན་ཡང་བསྙོན་དུ་མེད་པའི་ལན་འདེབས་པར་ག་ལ་ནུས། མ་གཞི་ནས་ཁྱོད་རང་རེད། དེང་སང་གི་ཕར་ཕྱིན་པ་རྣམས་ལ་ངས་འདི་དྲི་བ་འདི་འདྲ་ཅིག་ཕར་ཕྱིན་ནང་འདི་འདྲ་འདི་འདྲ་དྲི་བ་བཏང་ཡོད་ན་ད་དངོས་གནས་དྲང་ནས་ལན་སྤྲད་ཐུབ་མཁན་སུ་ཡོད་རེད་ཟེར་བ་རེད། ལེགས་པར་སོམས་ལ་ཉེས་པ་ལ་ཉེས་པར་ཁས་ལོངས་ཤིག་སླར་ཡང་འདི་ག་ཡིན་ནོ་ཟེར། ད་ངས་ལབ་ཡ་ད་ག་རང་ཁྱོད་རང་བསམ་བློ་ཡག་པོ་བཏང་། སྐྱོན་ལ་སྐྱོན་ཁས་བླངས། སྔས་མ་ཡང་ལབ་པ་ཡིན། ད་ལྟ་ཡང་ད་ག་རང་ལབ་པ་ཡིན་ཟེར་བ་རེད། འདི་སྐྱག་རྫུན་ཅིག་བཤད་པར་ཡང་དེ་ལ། ས་དགུ་ལ་ནི་ཆེན་པོ་ཡི། མ་དེ་ནི་རྒྱུན་ཆགས་ཡིན་པའི་ཕྱིར་ཟེར་བའི་འགྲེལ་པ་དེ་ལ། དེ་ནས་འདོད་ཁམས་ལ་སོགས་ས་དགུ་དག་ཏུ་རྒྱུན་ཆགས་སུ་བྱུང་བའི་ཕྱིར་ཟེར་ན་རྩ་བ་ནས་ཡོད་མ་རེད། དཔེར་ན་འགྲེལ་པ་དོན་གསལ་ལ་འདི་ཁ་ཐུག་འགྲེལ་པ་དོན་གསལ་ལ་འདུག་བ། དངོས་སུ་གསལ་གྱི་ཡོད་རེད། དེ་རེད་བ་ཁ་སང་། དེ་ནས་འདིའི་ཁ་ཐུག་འགྲེལ་པ་དོན་གསལ་ལ་དེ་ནས་འདི་རེད་བ་ཁ་སང་རེད། འདིའི་ཁ་ཐུག་འགྲེལ་པ་དོན་གསལ་ལ་འདི་ཡོང་གི་འདུག་བ། གོ་རིམ་བཞིན་དུ་ངེས་པར་བྱེད་པའི་ཡན་ལག་ལ་སོགས་པ་གསུམ་ལ། ངེས་པར་མཐོང་བའི་དོན། ཡང་དང་ཡང་དུ་སེམས་པ་དང་མཇལ་བ་དང་། མཇལ་བ་དང་ངེས་པར་རྟོགས་པ་དག་ནི་སྒོམ་པའི་ལམ་རྒྱུན་ཆགས་སུ་བྱུང་བ་ཡིན་ནོ། དེ་ནི་རྣམ་པ་དུ་ཞིག་ཅེ་ན། དེ་ནི་རྒྱུན་ཆགས་ཡིན་པའི་ཕྱིར། ཆུང་དང་འབྲིང་དང་ཆེན་པོ་རྣམས། ཆུང་ངུ་ཆུང་སོགས་དབྱེ་བ་ཡིས། རྣམ་པའི་དབྱེ་བས་དགུར་བཤད་དོ། འདི་བར་དུ་ཡོད་རེད། ཁོས་ལབ་པ་དེ་རྩ་ནས་ཡོད་མ་རེད། འདི་ལ། དེ་ནི་རྒྱུན་ཆགས་སུ་བྱུང་བའི་ཕྱིར་ཟེར་ན་སྒོམ་པའི་ལམ་རྒྱུན་ཆགས་ཡིན། སྒོམ་པའི་ལམ་རྒྱུན་ཆགས་པ་ཡིན་ནོ་ཟེར་རེད། ཁོས་གི་རྫུན་མ་བཤད་ནས། དེ་ནི་རྒྱུན་ཆགས་ཡིན་པའི་ཕྱིར་ཟེར་ལ་དེ་ནི་དེ་ཡོང་རེད་ཟེར་བ་རེད། ག་རེ་ཟེར་རེད། དེ་ནི་འདོད་ཁམས་ལ་སོགས་པ་ས་དགུ་དག་ཏུ་རྒྱུན་ཆགས་སུ་བྱུང་བའི་ཕྱིར་ཟེར་འགྲེལ་པ་བརྒྱབ་པ་རེད། སྐྱག་རྫུན་ཅིག་བཤད་པ་དེ་འདྲ་ཅིག་ད་ཡོད་མ་རེད། འདི་འགྲེལ་པའི་ནང་ལ་འདི་འདུག་བ། ག་རེ་ཟེར་རེད། ཨ་ནི། མཐོང་བའི་དོན། ངེས་པར་མཐོང་བའི་དོན་ཡང་དང་ཡང་དུ་སེམས་པ་དང་མཇལ་བ་དང་། ངེས་པར་རྟོགས་པ་དག་ནི་སྒོམ་པའི་ལམ་དུ་རྒྱུན་ཆགས་པ་ཡིན་ནོ། ཡིན་ནོ། དེ་རྣམ་པ་དུ་ཞིག་ཞེ་ན། དེ་ནི་རྒྱུན་ཆགས་ཡིན་པའི་ཕྱིར་ཟེར། དེ་འདི་དྲངས་སོང་བ་རེད། བྱས་ཙང་དེ་ཡིན་དུས་འདི་ལ་ཡང་སྐྱག་རྫུན་བཤད་ཟེར་རྒྱུ་རེད། ད་སྐྱག་རྫུན་ངོ་མ་སྐྱག་རྫུན་བཤད་པ་རེད། ད་དེ་འདྲ་ཡིན་དུས་གང་ལ་ ཁྱོད་རང་གིས་དེ་ནས་དྲི་བ་གང་བྱུང་མང་བྱུང་བཏང་བ་ལ། གང་བྱུང་མང་བྱུང་དེ་ཚོ་ལ་དེ་ནས་ལན་དེ་ག་སོ་རེ་སྤྲད། ཁྱོད་རང་གིས་ག་སོ་རེ་གང་བྱུང་ད་ལྟ་གང་བྱུང་ད་ལྟ་ཤེས་ཚད་ཐམས་ཅད་རྫུན་ཆགས་འགྲོ་གི་རེད་བ། དེ་ནས་མངོན་རྟོགས་ཀྱི་ལུང་དང་པོའི་འགྲེལ་པ་དེའང་རྫུན་མ་བརྒྱབ། མངོན་རྟོགས་ཀྱི་ལུང་གཉིས་པའི་འགྲེལ་པ་དེའང་རྫུན་མ་བརྒྱབ་དུས་ད་དུང་ངས་དྲི་རྒྱུ་ག་རེ་ཅིག་ཡོད་དེ་ལན་སྤྲད་ཐུབ་ཀྱི་མ་རེད་ཟེར་ཏེ་རྫུན་གཅིག་བཤད་པ་རེད། དེ་ནས་ལེགས་པར་སོམས་དང་ཉེས་པ་ལ་ངེས་པར་ཁས་ལོངས་ཤིག་ཟེར་ཏེ་ཁོ་རང་ལ་ལབ་པ་རེད་དེ། ཁྱེད་རང་གིས་བསམ་བློ་ཡག་པོ་བཏང་། དེ་ནས་ས་དགུ་ལ་ནི་ཆེན་པོ་ཡིས་ཞེས་པའི་སྐབས་སུ་རྫུན་གཅིག་བཤད་པ། དེ་རྫུན་ལ་ཁས་བླངས། དེ་ནི་རྒྱུན་ཆགས་ཡིན་པའི་ཕྱིར་ཞེས་པའི་སྐབས་སུ་རྫུན་གཅིག་བཤད་པ་རེད། དེ་ཡང་ཁྱེད་རང་གིས་རྫུན་ཁས་བླངས་ཤོག་ཟེར་བ་རེད། སྔར་ཡང་རྫུན་མང་པོ་བཤད་སོང་། ད་ལྟར་ཡང་རྫུན་མང་པོ་བཤད་ཀྱི་འདུག་ང་ཚོ་ལབ་ཡང་ད་ག་རང་ཡིན་ཟེར་བའི་ཚབ་ལ། ཨོ་འདི་རེད། བྱས་ཙང་འདི་པ་ལ་འདི་གཉིས་ཀར་ཁོང་སྐྱག་རྫུན་བཤད་ཀྱི་འདུག་ད་ལྟ་དེ། ས་དགུ་ལ་ནི་ཆེན་པོ་ཡིས། ཆེན་པོ་ལ་སོགས་དྲི་མ་ཡིས་ཞེས་པའི་སྐབས་སུ། ཨ་ནི་ས་དགུ་མ་གཏོགས། དེ་ནས་སྒོམ་ལམ་ས་དགུ་ཟེར་བའི་སྐད་ཆ་མི་འདུག་ཟེར་བའི་སྐད་ཆ་གཅིག་རྫུན་བཤད་པ་རེད། ཨ་ནི་ད་ལྟ་དེ་འགྲེལ་པ་དོན་གསལ་ཁོ་རང་ནང་ལ་མི་མཐུན་པའི་ཕྱོགས། ཆེན་པོས་ཆེན་པོ་ལ་སོགས་པའི་རྣམ་པ་དགུའི་གཉེན་པོའི་ངོ་བོར་གྱུར་པའི་གཉེན་པོའི་ངོ་བོར་གོ་རིམ་བཞིན་དུ་ལམ། ཆུང་ངུས་ཆུང་ངུ་ལ་སོགས་པ་རྣམ་པ་དགུ་པོ་ཐམས་ཅད་དང་ཟེར་ཡོད་རེད། གསལ་པོ་ཞེ་པོ་གསུངས་པ་རེད། དེ་ལས་ལྷག་གསལ་འགྲོ་ཡ་ཡོད་མ་རེད། འདི་ལས་ལྷག་གསལ་པོ་དགོས་ཀྱི་ཡོད་ན་ཏོག་ཙམ་བྱས་ན་བཀོག་ཡ་རེད་མ་གཏོགས་གཞན་གང་ཡང་བསྡད་ཡོད་མ་རེད། རེད་བ། དེ་སྐྱག་རྫུན་བཤད་པ་རེད། ཨ་ནི་གཉིས་པ་དེ་དེ་ནི་རྒྱུན་ཆགས་ཡིན་པའི་ཕྱིར་ཟེར་འགྲེལ་པ་ལ་དེ་ནི་ག་སོ་རེད། དེ་ནི་དེ་འདུག་ཟེར་བ་རེད་ད། འདོད་ཁམས་ལ་སོགས་པར་ས་དགུ་དག་ཏུ་རྒྱུན་ཆགས་སུ་བྱུང་བའི་ཕྱིར་ཟེར་བའི་འབྲུ་གནས་ཤ་འགྲེལ་ཆེན་གཉིས་ཀ་ན་འདུག་ཟེར་སྐྱག་རྫུན་བཤད་པ་རེད། འགྲེལ་ཆེན་གཅིག་གི་འགྲེལ་པ་དོན་གསལ་བརྩི་དགོས་རེད་བ། འགྲེལ་པ་དོན་གསལ་ནང་ལ་འདི་ཁ་ཐུག་ཏུ་དེ་ནས་འདི་ཡོད་རེད། ག་སོ་རེད། ད་ལྟ་ཞུས་པ་ནང་བཞིན་གྱི་ངེས་པར་མཐོང་བའི་དོན། ཡང་དང་ཡང་དུ་སེམས་པ་དང་མཇལ་བ་དང་ངེས་པར་རྟོགས་པ་དག་ནི་སྒོམ་པའི་ལམ་དུ་རྒྱུན་ཆགས་པ་ཡིན་ནོ། དེ་ནི་རྣམ་པ་དུ་ཞིག་ཅེ་ན་ཟེར། ད་སྒོམ་ལམ་ལ་ག་ཚོད་ཡོད་རེད་ཟེར། དེ་ནི་རྒྱུན་ཆགས་ཡིན་པའི་ཕྱིར་ཆུང་དང་འབྲིང་དང་ཆེན་པོ་ཡིས་ཟེར། སྒོམ་ལམ་དགུ་ཡོད་རེད་ཟེར་དྲངས་པ་རེད། བྱས་ཙང་འདིའི་སྐབས་སུ་ཡང་སྐྱག་རྫུན་ཅིག་བཤད་སོང་བ་རེད། དེ་ཡིན་དུས་ད་ཁོ་རང་གིས་དེ་ནི་འགྲེལ་ཆེན་གཉིས་ནང་ལ་མེད་ན་ཡང་ཡོད་ཅེས་རྫུན་ཅིག་བཤད། དེ་ནི་གོང་དུ་བཤད་པའི་དེ་ནི་རྒྱུན་ཆགས་ཡིན་པའི་ཕྱིར་ཟེར་བའི་འགྲེལ་པ་དེའང་རྫུན་མ་ཅིག་བཟོས། དེ་ནས་ས་དགུ་ལ་ནི་ཆེན་པོ་ཡིས་ཞེས་པའི་སྐབས་ཀྱི་ས་དགུ་དེ་དྲངས་འདུག་ལམ་དགུ་དེ་དྲངས་མ་ཐུབ་པ་ཡིན་དུས་དེ་ཡང་དེ་ནི་སྐྲག་ནས་དྲངས་མ་ཐུབ་པ་ཡིན་དུས་དེ་ཡང་རྫུན་ཅིག་བཤད་སོང་། བྱས་ཙང་ལེགས་པར་སོམས་ལ་ཉེས་པ་ལ་ངེས་པར་ཁས་ལོངས་ཤིག་ཟེར་ཁོ་རང་ལབ་པའི་རེ་བ་དེ་རེད། ད་དེ་ནི་ལུང་དང་མཐུན་པ་ཁས་ལེན་མེད། ཐེག་པ་གསུམ་གང་གིས་ཀྱང་མཐོང་ལམ་མི་ཐོབ་ཟེར་ནི་མ་རེད་དོ། ཡ་ཡ་ད་ཐུགས་རྗེ་ཆེ་བ་བཞག་ཅིང་འདུག་ཡོད།